This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་བྱུང་12པའི་ས་ཁྱི་བོད་ཟླ་3པའི་ཚེས་16དང་ཕྱི་ལོ་2018ཕྱི་ཟླ་4པའི་ཚེས་30རེས་གཟའ་ཟླ་བའི་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་བྷ་རན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་ཀརྨ་རྒྱ་མཚོ་བཅས་ཀྱིས་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མིའི་བསམ་བློའི་ནང་སེམས་ཚོར་ངན་པ་སླེབས་པའི་སྐབས་བཟང་ཕྱོགས་ཀྱི་བསམ་བློ་གཏང་དགོས་པའི་སྐོར་བཀའ་སློབ་སྩལ་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དམིགས་བསལ་གྱི་ག་རེ་སོང་ཟེར་ན། ད་ང་ཚོ་འདི Revival of Ancient Indian Tradition། ད་དེང་སང་ང་ཚོ་འདི་ཀ་མི་བལ་ཡུལ་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་ངོ་2562འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་འདུག། 2562 वर्ष बुद्ध जन्मको दिन भएको हुनाले हामीले अजम्बरी ཐེངས་འདིའི་འཕྲོད་བསྟེན་ལེ་ཚན་ནང་འཛམ་གླིང་ནང་དུག་སྦྲང་གིས་བཟོས་པའི་ནད་གཞི་སྔོན་འགོག་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་རྗེས་སུ་རིམ་པས་གསན་གནང་གི་རེད། དབྱངས་སྒྲོན་ལགས་ཀྱིས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་བསམ་བློའི་ནང་སེམས་ཚོར་ངན་པ་སླེབས་པའི་སྐབས་བཟང་ཕྱོགས་ཀྱི་བསམ་བློ་གཏང་དགོས་པའི་སྐོར་བཀའ་སློབ་སྩལ་གནང་བར་དྲ་ལམ་ཐོག་མང་པོས་ཐུགས་སྣང་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དུ་ཕེབས་མཁན་རྒྱ་གར་བུད་མེད་ཞིག་གིས། མིའི་བསམ་བློའི་ནང་སེམས་ཚོར་ངན་པ་སླེབས་པའི་སྐབས་སུ་མ་མཐར་ཡང་བསམ་བློ་གང་འདྲ་ཞིག་འཁྱེར་ནས་དེར་གདོང་ལེན་བྱེད་དགོས་མིན་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་གནང་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལྟར་བཀའ་སློབ་གནང་འདུག། If I may ask, what do you do when you have some negative thoughts in your head? What is the simplest thing one can do to rid oneself of those negative thoughts, overthinking and negative thoughts? Negative emotion, you see, mainly related with two things. One, self-centered attitude. I, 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 my, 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 like that. See, that, then another sort of factor is we accept the reality as appears. སེམས་ཚོར་ངན་པ་སླེབས་པའི་སྐབས་བསམ་བློ་བཏང་ཕྱོགས་གཉིས་ཡོད་པ་རེད། གཅིག་ནི་བསམ་བློའི་འཁྱེར་སོ་བརྟན་པོ་ཞིག་གནས་དགོས་པ་ནི། གཙོ་བོ་རང་གཅེས་འཛིན་གྱི་བསམ་པ་དེ་ང་ཟེར་བའི་ང་འདྲའི་རང་བཞིན་གྱི་བསམ་བློ་ལྟ་བུ་དང་། དེ་མིན་སེམས་ཚོར་ངན་པ་ཚོར་བའི་སྐབས་བདག་མེད་དང་སྟོང་པ་ཉིད་ཀྱི་ལྟ་གྲུབ་སོགས་ལུང་དྲངས་གནང་ནས་བཀའ་སྩལ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་ཡ་ལ། ངའི་བསམ་པར་སེམས་ཚོར་ངན་པ་ཚོར་བའི་སྐབས་ཧམ་སེམས་དང་། ཞེན་ཆགས་ཆེན་པོ་མི་བཅང་བར་བསམ་བློའི་འཁྱེར་སོ་དེ་བརྟན་པོ་ཞིག་གནས་ཐུབ་པ་ཡིན་ན། དེས་སེམས་ཚོར་ངན་པ་དེ་གཏོར་བརླག་གཏོང་ཐུབ་ཀྱི་རེད་ཅེས་རྒྱ་གར་གྱི་བུད་མེད་ཀྱིས་བཀའ་འདྲི་བཀའ་སྩལ་གནང་ཡོད་པ་རེད། ༸གོང་ས་མཆོག་གིས་སྩལ་གནང་བའི་བཀའ་སློབ་སྐར་མ་གཅིག་དང་ཕྱེད་ཀ་ལྷག་ཙམ་ཡོད་པའི་བརྙན་ཐུང་དེ། ༸གོང་ས་ཏཱ་ལའི་བླ་མ་ཞེས་པའི་ངོ་དེབ་ཏུ་དེ་རིང་རེས་གཟའ་ཟླ་བའི་ཉིན་བར་མི་གྲངས་ས་ཡ་2་དང་འབུམ་1་ལྷག་ཙམ་གྱིས་ཐུགས་སྣང་གནང་ཡོད་པ་མ་ཟད། སྐུལ་སྤེལ་གནང་མཁན་སྟོང་ཕྲག་མང་པོ་བྱུང་ཡོད་པ་རེད། དེ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁག་ཅིག་ལ་མཇལ་ཁ་བཀའ་སློབ་སྩལ་གནང་ཡོད་པའི་སྐོར་དེ་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། ཕྱི་ལོ་2018ཟླ་བ་4པའི་ཚེས་30ཉིན་གྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་རྒྱ་གར་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ར་མེཤ་བེས་མཆོག་གིས་སྣེ་ཁྲིད་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་16དང་ལས་བྱེད་བཅས་ཁྱོན་མི་སྣ་20བརྒལ་བའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། མཇལ་ཁ་གྲུབ་བསྟུན་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་གྲོས་ཚོགས་འཐུས་མི་སྐུ་ཞབས་ར་མེཤ་བེས་མཆོག་ལ་མཇལ་ཁའི་སྐབས་བཀའ་མོལ་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས། Dalai Lama जी की सोच भारत के प्रति बहुत अच्छी है। और जो हम लोगों ने जो भी बातें कही, उनका उन्होंने बहुत अच्छे ढंग से जवाब दिए। आज हमें बहुत खुशी हुई कि बहुत दिन की इच्छा थी कि कभी हमको मौका मिले कि हम दलाई लामा जी से मिलें। आज वो इच्छा पूरी हुई। དེ་ཡང་ཁོང་གིས་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གི་ལས་དོན་དང་འབྲེལ་བའི་སྐོར་རྡ་རམ་ས་ལར་འབྱོར་སྐབས་ཆོས་ཕྱོགས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལར་བཞུགས་གདན་འཇགས་ཡོད་པ་ཤེས་རྟོགས་བྱུང་སྐབས་གྲོས་ཚོགས་འཐུས་མི་ཚང་མའི་མཐོང་འདོད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་ན་བསམ་པ་གཞིར་བཟུང་མཇལ་ཁ་ཞུས་ཏེ་དུས་ཡུན་གང་ཙམ་རིང་སྐུ་ལྷོད་ངང་བཀའ་མོལ་ཞུ་ཡས་བྱུང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཐོག་དགོངས་བཞེས་ཟབ་མོ་ཡོད་པ་མ་ཟད། ང་ཚོས་བཀའ་མོལ་ཞུས་པ་དེ་ཚོའི་ཐོག་བཀའ་ལན་ཡག་པོ་གནང་སོང་། དེ་རིང་དགའ་ཚོར་ཆེན་པོ་བྱུང་། རྒྱུན་རིང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་བྱུང་ན་བསམ་པའི་རེ་འདོད་དེ་དེ་རིང་འགྲུབ་སོང་ཞེས་གསུངས་གནང་བྱུང་། ཡང་སྐུ་ཚབ་ཚོགས་ཆུང་ནང་གི་ལྕམ་མ་དུ་བུ་ཌ་ལི་ལགས་ཀྱིས་མཇལ་ཁ་དང་འབྲེལ་བའི་སྐོར། Discussion main था कि इंडिया में एजुकेशन वैल्यूज हैं, उनको कैसे हम इंक्रीज करें। ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་ཧ་ལས་པའི་ཡག་པོ་བྱུང་། སེམས་ནང་དགའ་ཚོར་ཆེན་པོ་བྱུང་། བཀའ་སློབ་གནང་ཡག་གཙོ་བོ་དེ་རྒྱ་གར་ནང་གི་རིན་ཐང་ལྡན་པའི་ཤེས་ཡོན་དེ་ང་ཚོས་ཡར་རྒྱས་གང་འདྲ་གཏོང་དགོས་མེད་སྐོར་བཀའ་ཕེབས་སོང་ཞེས་གསུངས་གནང་བྱུང་། ཡང་རྒྱ་གར་གྲོས་ཚོགས་འོག་མའི་ལས་བྱེད་སྐུ་ཞབས་ཨ་ཤོག་ས་ཇུ་བ་ལགས་ཀྱིས། It was an informal meeting, in fact. Just we came to meet him. We wanted to, you know, have his views about India and other things. So we are quite happy. All the members are quite happy. ང་ཚོ་རྡ་རམ་ས་ལར་གཞུང་འབྲེལ་ལས་དོན་ཆེད་དུ་ཡོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་ཡས་ཀྱི་གོ་སྐབས་བྱུང་བ་འདིར་གྲོས་ཚོགས་ཀྱི་འཐུས་མི་ཚང་མ་དགའ་པོ་བྱུང་སོང་ཞེས་གསུངས་གནང་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་ཀའི་ལཱཤ་ལགས་སུ་སྐབས་དེར་བཀའ་འདྲི་བཀའ་སློབ་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས་ཁོང་གིས་ངོ་སྤྲོད་གནང་གསལ་དུ་རྒྱ་གར་གྲོས་ཚོགས་འཐུས་མི་ཚོས་དམིགས་བསལ་བཀའ་འདྲི་ཞུ་ཡས་གང་ཡང་མི་འདུག ༸གོང་ས་མཆོག་གིས་གཙོ་བོ་གནའ་བོའི་རྒྱ་གར་གྱི་རྩ་ཆེའི་རིག་གཞུང་བདག་ཉར་བྱེད་ཕྱོགས་སྐོར་དང་1956ནས་བཟུང་རྒྱ་གར་གྱི་དཔོན་རིགས་སུ་དང་སུ་མཇལ་འཕྲད་བྱུང་ཡོད་མེད་སོགས་ཀྱི་སྐོར་ལ་བཀའ་གནང་སོང་ཞེས། ཨ་ནི་ད་ནེ་རུ་ཇི་ཡམ་དུ་ངོ་མ་གང་ལེགས་གར་ས་བཀའ་མོལ་ག་ནས་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་ཨེམ་པི་ཚོ་ལ་དེ་བཀའ་མོལ་བྱུང་སོང་ལ། ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་རྩ་ཆེ་གོང་འཕེལ་གཏོང་ཐབས་གནང་རྒྱུ་དེ་ཐུགས་འགན་བཞི་པ་དེ་ཡིན་པའི་སྐོར་བཀའ་གནང་སོང་ཞེས། ཨ་ནི་དམིགས་བསལ་གྱི་ག་རེ་སོང་ཟེར་ན་ད་ང་ཚོ་འདི་Revival of Ancient Indian Tradition ད་དེང་སང་ང་ཚོ་འདི་ཀོ་མི་ཊི་མེན་ཊི་བཞི་པ་ཡིན། འདི་ང་ཚོ་ཆེན་པོ་དེ་ས་ག་ལ་ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་མི་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་དེ་སྦྱང་ཐུབ་ན་ཐབས་ཤེས་གཏང་གི་ཡོད། ད་ཕ་གི་བཞུགས་ཀྱི་ཡང་སེ་ཡང་སེ་བཟོ་གི་ཡོད། འདི་ང་ཀོ་མི་ཊི་མེན་ཊི་བཞི་པ་དེ་གཙོ་བོ་ཆགས་བསྡད་ཡོད་རེད་གསུང་གི་འདུག། རྒྱ་གར་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་གཞུང་འབྲེལ་ལས་དོན་ཆེད་རྡ་རམ་ས་ལར་ཕེབས་ཡོད་པ་དང་དེའི་རྗེས་ཁོང་རྣམས་ཇམ་མུ་དང་ཤྲི་རི་ན་གར་ཕེབས་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། གཤམ་ལ་ང་ཚོའི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཞིག་དང་མཇལ་འཕྲད་གནང་འདུག། འདི་ཚེས་27ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མའི་ཀལ་ཌེན་བི་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་དཔལ་ལྡན་ཚོགས་གཙོ་དང་མཇལ་འཕྲད་སྐབས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གིས་1960ནང་ལ་རྒྱ་ནག་གཞུང་གིས་བོད་ནང་དགོན་སྡེ་6000ཙམ་རྩ་གཏོར་བཏང་བ་དང་བླ་མ་དང་གྲྭ་བཙུན་མང་དག་ཞིག་བཙོན་ཁང་དུ་བཅུག་པ་སོགས་བྱས་ནས་ཆེས་རྩ་མེད་བཟོ་བྱེད་ལྟ་བུ་བྱས་ཀྱང་བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འོག་ནས་ནང་ཆོས་སླར་གསོ་གནང་ཡོད་པ་མ་ཟད་འཛམ་གླིང་ནང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པའི་སྐོར་དང་། ཕྱིས་སུ་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་གིས་ནང་ཆོས་ལ་ཕྱི་ལོགས་ལ་དོ་སྣང་བྱེད་མཁན་མང་པོ་འདུག་ཟེར་བའི་སྐད་ཆ་ཞིག་ཀྱང་གོ་རྒྱུ་བྱུང་ཡོད། ལོ་རབས་80ནང་བོད་ནང་ཆོས་ཕྱོགས་ཀྱི་ཐོག་གུ་ཡངས་ཆེན་པོ་བྱུང་བ་དེའི་ཐོག་བོད་ནང་དགོན་སྡེ་སླར་གསོ་དང་དགེ་འདུན་གྱི་སྡེ་བཙུགས་པ་སོགས་བྱུང་ཡང་། 2000ཙམ་ནས་དགོན་པའི་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་མི་ཆོག་པ་སོགས་ཆོས་དད་རང་དབང་ལ་སྔར་ལས་དམ་དྲག་ཆེ་རུ་འགྲོ་ཡོད། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་ཆབ་སྲིད་ཀྱི་དགོས་མཁོ་བེད་སྤྱོད་བཏང་ནས་ཆོས་ཀྱི་བསམ་བློ་གཏིང་ཟབ་པོ་མེད་པའི་སྐོར་གསུངས་གནང་འདུག། ཚོགས་གཙོ་མཆོག་གིས་བོད་ནི་འཛམ་གླིང་གི་སྣེ་གསུམ་པ་ཆགས་ཀྱི་ཡོད་པ་མ་ཟད། ཨེ་ཤི་ཡའི་ཆུ་བོ་ཁག་འབྱུང་ཁུངས་ཡང་བོད་ཡིན། རྒྱུག་ཆུ་དེ་དག་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོའི་ནང་གི་འཚོ་རྟེན་གཞི་རྩར་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་ཤིང་ནགས་གཅོད་འབྲེག་དང་འཛུགས་སྐྲུན་ལས་གཞི་མང་པོ་བྱས་དང་བྱེད་བཞིན་པའི་རྐྱེན་གྱིས། མཐོ་སྒང་བོད་ཀྱི་ཁོར་ཡུག་ཇེ་ཞན་ཇེ་ཞན་དུ་འགྲོ་བཞིན་ཡོད་ཀྱང་། དེ་ལས་ལྡོག་སྟེ་རྒྱ་ནག་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཁག་དཀྲི་བྱས་ཏེ། ཕྱིའི་དུག་རླངས་བོད་ནང་སླེབས་ཀྱི་ཡོད་ལུགས་སོགས་གཞི་མེད་སྐྱོན་ཀྱང་གནང་རྒྱུ་ལ་བརྗོད་འབྲེལ་གནང་འདུག། ཡང་ཚོགས་གཙོ་མཆོག་གིས་ད་ལྟའི་ཆར་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་ཞིག་གིས་ཚོང་གི་ཁེ་ཕན་ཆེད་རྒྱ་ནག་ལ་བསྟུན་མཁས་བྱེད་བཞིན་ཡོད་དེ། གལ་སྲིད་དེ་ལྟར་མུ་མཐུད་བྱས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་ནུས་པ་ཆེ་རུ་འགྲོ་རྒྱུར་གསལ་པོ་རེད་ཅེས་གསུངས་གནང་འདུག་སྐུ་མགྲོན་མའི་ཀལ་ཌེན་ཝེ་མཆོག་རྡ་སྟེང་བོད་ཁྱིམ་ཁང་དུ་གཟིགས་སྐོར་སྐབས་ཁོང་གིས་མྱོང་ཚོར་གསུངས་པའི་སྐབས། དེང་སང་བོད་པའི་སློབ་ཕྲུག་མང་ཆེ་བ་རྒྱ་གར་ནང་སྐྱེས་ཡོད་ཀྱང་བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་ལ་གཅེས་འཛིན་ཤུགས་ཆེ་བྱེད་བཞིན་པ་མཐོང་དུས་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་འདུག་འདི་ཚེས་27ཉིན་དགོང་དྲོ་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཙོས་པའི་རྒྱུན་ལས་རྣམ་པ་ཚོས་སྐུ་མགྲོན་ལ་གསོལ་ཚིགས་ཀྱང་འདེགས་འབུལ་ཞུས་གནང་འདུག་ཡང་ཀོ་རི་ཡའི་ཕྱེད་གླིང་དེ་བཞིན་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། དེ་སྔ་ཕྱོགས་གཉིས་བར་བཞག་གནང་བའི་ཀོ་རི་ཡ་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་དག་ཞི་བའི་གྲོས་ཆོད་སུ་བསྒྱུར་རྒྱུའི་བཀའ་མོལ་ཉེ་ཆར་གནང་བ་དེར། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཁག་སོ་སོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་སྩལ་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་འཛམ་གླིང་ཁྱོན་ཡོངས་སུ་དམག་དོན་གྱི་ལས་གཞི་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་རྒྱ་སྤེལ་དུ་མི་འགྲོ་བའི་དགོངས་པ་བཞེས་གནང་མཁན་ཞིག་ཡིན་དུས། ད་རེས་ལྷོ་བྱང་ཀོ་རི་ཡ་རྣམ་གཉིས་ཀྱི་དབུ་ཁྲིད་བར་བཀའ་མོལ་གནང་བའི་གྲུབ་འབྲས་སུ། ཀོ་རི་ཡ་ཕྱེད་གླིང་ནང་ཞི་བདེ་ཕུགས་བརྟན་ལྡན་པ་ཞིག་ཡོང་བའི་རེ་བ་ཡོད་ཅེས་བཀའ་སློབ་གནང་སྟེ། ད་ཕན་དམག་འཁྲུག་གིས་འཛམ་གླིང་ནང་མི་ཚང་མར་དཀའ་སྡུག་ཆེན་པོ་བཟོས་ཡོད་པ་ཚང་མས་ཤེས་གསལ་ལྟར། གྲོས་མོལ་གྱི་ལམ་ནས་ཕན་ཚུན་ཡིད་ཆེས་དང་རེ་བ། དེ་བཞིན་མཛའ་གྲོགས་ཆགས་ཐུབ་རྒྱུ་ཡིན་པར་བརྟེན། རྒྱལ་སྤྱིའི་ཡུལ་ཁག་ཚོས་ཀོ་རི་ཡ་ལྷོ་བྱང་གཉིས་བར་ཞི་མཐུན་གྱི་འབྲེལ་ལམ་བྱ་རྒྱུའི་ཐབས་ཤེས་ལ་རྒྱབ་སྐྱོར་གནང་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མར་ཁོ་རུ་བྷི་དང་པེ་ཏྲིག་ལེ་ཧི་རྣམ་གཉིས་ཀྱིས་རྒྱ་ནག་གིས་རྒྱལ་སྤྱིའི་སྲུང་སྐྱོབ་ལྷན་ཚོགས་ཀྱི་ཐོ་གཞུང་ནང་བཀོད་པའི་ཕྱི་སྡོད་རྒྱ་རིགས་ཚོར་བརྙས་བཅོས་དང་། རྒྱ་ནག་ནས་དེ་དག་གི་ནང་མི་ཚོར་བརྡབ་གསིག་བཏང་བའི་སྐོར་གནས་ཚུལ་མཁོ་སྤྲོད་དགོས་ལུགས་ཨ་མི་རི་ཀའི་ཁྲིམས་དོན་དྲུང་ཆེ་ཇེབ་སེ་ཤན་ལ་ཞུ་གཏུག་གི་སྙན་ཞུ་ཞིག་ཕུལ་ཡོད་འདུག་སྙན་ཞུའི་ནང་ཁྲིམས་བཟོ་བ་རུ་བྷི་དང་ལེ་ཧི་རྣམ་གཉིས་ཀྱིས་རྒྱ་ནག་གིས་རྒྱལ་སྤྱིའི་སྐོར་སྲུང་ཉེན་བརྡ་དམར་པོ་བེད་སྤྱོད་ལོག་པ་བཏང་ནས། ཕྱི་སྡོད་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཚུངས་པའི་མི་སྣའི་ནང་མི་རྒྱ་ནག་ནང་ཡོད་པ་དེ་དག་ལ་བརྙས་བཅོས་དང་བརྡབ་གསིག་བཏང་ནས། ཕྱི་སྡོད་མི་སྣ་དེ་དག་རང་ཡུལ་དུ་ཕྱིར་ལོག་གི་ངན་ཇུས་བཤམས་ཀྱི་ཡོད་ལུགས་ཉེས་འཛུགས་དང་སྦྲགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་སྟེ་Human Rights Watch ཞེས་པས་རྒྱ་ནག་གཞུང་གིས་གོང་ཞུས་སྐོར་སྲུང་ཉེན་བརྡ་བཀོལ་སྤྱོད་ཀྱིས་ཨ་རིའི་ནང་ཡོད་པའི་རྒྱ་རིགས་བཞིའི་ནང་མིར་སྡུག་སྦྱོང་བཏང་ཡོད་ལུགས་ཤེས་རྟོགས་བྱུང་བ་ལུང་འདྲེན་གྱིས་ངོས་ལེན་གནང་ཡོད་འདུག་ཁྲིམས་བཟོ་བ་རྣམ་གཉིས་ཀྱིས་རྒྱལ་སྤྱིའི་སྲུང་སྐྱོབ་ཚན་པས་སྔོན་བརྡ་བཏང་བ་དེར་བསམ་ཚུལ་གང་ཡང་མེད་ཀྱང་། བར་ལམ་ནས་རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོས་ཉེན་བརྡ་དེ་རིགས་བེད་སྤྱོད་ལོག་པ་བཏང་ནས། ཕྱི་སྡོད་གྱེན་ལོག་པ་དང་དོན་གཉེར་བ་ཁྲིམས་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པའི་ཚོགས་གཙོ་མེང་ཝང་ཝེ་རྒྱ་ནག་གཞུང་གི་སྤྱི་དམངས་སྲུང་སྐྱོབ་བློན་ཆེན་གཞོན་པ་ཡིན་པར་བརྟེན། ཁོང་གིས་ཚོགས་པའི་ལས་འགན་ཚུལ་མཐུན་གནང་མིན་ཡང་ཐེ་ཚོམ་གྱི་གཞི་རྩར་གྱུར་ཡོད་ལུགས་གསུངས་པ་དང་ཆབས་ཅིག་ཏུ། ཁྲིམས་དོན་དྲུང་ཆེར་དྲི་བ་ལྔ་བཏང་ཡོད་འདུག་དང་པོ། ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་ངམ་དེའི་ཁོངས་གཏོགས་ཚན་པ་གང་ཞིག་གིས་རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པའི་ཉེན་བརྡའི་ཐོ་གཞུང་ནང་བཀོད་པའི་མི་སྣ་དེ་དག་གི་ནང་མིར་རྒྱ་ནག་གིས་བརྙས་བཅོས་དང་བརྡབ་གསིག་བཏང་ཡོད་མེད་དང་། གནོན་ཤུགས་དེ་འདྲའི་ཐོག་ཨ་རི་ནང་ཡོད་པའི་རྒྱ་རིགས་ཕྱིར་ལོག་བྱས་ཡོད་མེད་གསལ་བཤད། གཉིས་པ། གལ་སྲིད་གོང་ཞུས་གནས་ཚུལ་དེ་རིགས་བྱུང་ཡོད་ཚེ། ཨ་རིའི་འབྲེལ་ཡོད་ཁྲིམས་དོན་ཚན་པས་རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པར་ཞུ་གཏུག་གནང་ཡོད་མེད་གསལ་བཤད། གསུམ་པ། རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པའི་རྩ་ཁྲིམས་ནང་ཆབ་སྲིད་འབྲེལ་བའི་གནད་དོན་ཐོག་ཉེས་འཛུགས་བྱེད་མི་ཆོག་པས། ཨ་རིའི་འབྲེལ་ཡོད་དཔོན་རིགས་ཚན་པ་ཁག་གིས་དེ་ལྟར་ཞིབ་འཇུག་གནང་ཡོད་མེད་གསལ་བཤད་དགོས་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པས་རྒྱ་ནག་གི་ཆབ་སྲིད་དང་འབྲེལ་བའི་མི་སྣར་ཉེས་འཛུགས་བྱས་པ་ངོས་ལེན་བྱུང་ཡོད་མེད་གསལ་བཤད་དགོས་ལུགས། བཞི་པ། རྒྱལ་སྤྱིའི་སྲུང་སྐྱོབ་ཚོགས་པའི་རྩ་ཁྲིམས་ནང་ཚོགས་པའི་ལས་དོན་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་གཞི་བཅོལ་ནས་བཟོས་པ་ཞིག་ཡིན་པར་བརྟེན། རྒྱ་ནག་གིས་ཆ་རྐྱེན་དེ་རིགས་འགལ་འཛོལ་བྱུང་ཡོད་མེད་ཞིབ་ཕྲའི་གསལ་བཤད་དགོས་རྒྱུ་དང་། ལྔ་པ། ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་དང་འབྲེལ་ཡོད་ཚོས་གོང་ཞུས་གནས་ཚུལ་དེ་རིགས་སྐོར་འབྲེལ་ཡོད་རྒྱ་ནག་གི་ཚན་པ་དང་གླེང་སློང་གནང་ཡོད་མེད་གསལ་བཤད་དགོས་སྐོར་བཅས་འཁོད་ཡོད་འདུག་ལུས་རྩལ་བ་བོད་རིགས་འཇམ་དབྱངས་རིན་ཆེན་ལགས་ཀྱིས་རྒྱལ་སྤྱིའི་འགྲན་བསྡུར་ནང་དངུལ་གྱི་གཟེངས་རྟགས་ལེན་གནང་འདུག་དེ་ཡང་རྒྱ་ནག་གི་གསར་ལམ་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་4པའི་ཚེས་22ཉིན། ཕྱི་ལོ་2018ལོའི་རི་མཐོའི་རྐང་ཐང་འགྲན་བསྡུར་ཆེན་མོའམ་ གོ་ལ་ཧྲིལ་པོའི་ཕྱི་ཁོངས་རྒྱ་ནག་གི་མེ་ར་ཐོན་རྒྱང་རྒྱུག་འགྲན་བསྡུར་དེ་རྒྱ་ནག་ཧྥུ་ཅན་ཞིང་ཆེན་ཡང་ཁྲུན་རྫོང་ཁྲིན་ཞང་ཤན་དུ་སྤེལ་འགོ་བཙུགས་གནང་ཡོད་པ་རེད། ཐེངས་འདིའི་འགྲན་བསྡུར་ཁྲོད་དུ་མཉམ་ཞུགས་གནང་མཁན་མདོ་སྨད་མཚོ་སྔོན་ནས་ཡིན་པ་བོད་རིགས་གཞོན་སྐྱེས་འཇམ་དབྱངས་རིན་ཆེན་ལགས་ཀྱིས་རྒྱང་རྒྱུག་འགྲན་བསྡུར་ནང་ཨང་གཉིས་པ་ལེན་ནས་དངུལ་གྱི་གཟེངས་རྟགས་ལེན་གནང་ཐུབ་པ་བྱུང་ཡོད་པ་རེད། སྐབས་དེར་ཁོང་གིས་གསར་འགོད་པར་ངོ་སྤྲོད་གནང་ཡ་ལ། ད་རེས་རྒྱང་རྒྱུག་འགྲན་བསྡུར་འདི་ནང་ཨང་དང་པོ་ལེན་ཐུབ་གནང་མེད་ཀྱང་། འདི་ལོའི་འགྲན་བསྡུར་ནང་ན་ནིང་ལས་སྐར་མ་1་ལྷག་གིས་མགྱོགས་པ་བྱུང་ནས་ཨང་གཉིས་པ་ལེན་ཐུབ་པ་དེས་ང་རང་འདོད་བློ་ཁེངས་སོང་ཞེས་གསལ་སྟོན་གནང་འདུག་ཐེངས་འདིའི་འགྲན་བསྡུར་ཁྲོད་ཨ་མི་རི་ཀ་དང་དབྱིན་ཇི། འཇར་མན། པར་ཛིལ། ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་དང་ས་ཁུལ་ཁག་11་ལྷག་ཙམ་ནས་ཕེབས་པའི་ལུས་རྩལ་བ་མི་གྲངས་2000་ལྷག་མཉམ་ཞུགས་གནང་ཡོད་པ་དང་། འགྲན་བསྡུར་དེའི་ཁྲོད་ཨི་ཐི་ཨོ་པི་ཡའི་འགྲན་ཞུགས་པ་བི་སི་མོ་ཡིས་སྐར་མ་49་དང་སྐར་ཆ་49་བརྒྱུགས་ནས་ཨང་དང་པོ་ཐོབ་གནང་ཡོད་པ་དང་། དེ་མིན་བོད་རིགས་འཇམ་དབྱངས་རིན་ཆེན་ལགས་ཀྱིས་ཨང་རིམ་གཉིས་པ་ལེན་གནང་ཡོད་པ་རེད། སྤྱིར་དེང་སྐབས་རྒྱལ་སྤྱིའི་ལུས་རྩལ་འགྲན་བསྡུར་ནང་རྒྱ་ནག་གི་སྐུ་ཚབ་ཀྱི་མིང་ཐོག་ནས་མཉམ་ཞུགས་གནང་མཁན་གཞོན་སྐྱེས་བོད་རིགས་མང་པོ་ཡོང་བཞིན་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཟའ་འཁོར་འདིའི་ནང་བྱང་ཀོ་རི་ཡར་གཟིགས་སྐོར་དུ་ཕེབས་རྩིས་ཡོད་འདུག་ཨེ་པི་གསར་ལས་ཁང་གིས་འདི་ཚེས་30་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཟའ་འཁོར་འདིའི་ནང་བྱང་ཀོ་རི་ཡར་འཚམས་གཟིགས་གནང་འཆར་ཡོད་པ་དེ་ནི། རྒྱ་ནག་གིས་ལོ་མང་རྗེས་བྱང་ཀོ་རི་ཡ་དང་འབྲེལ་ལམ་ཡར་རྒྱས་གཏོང་ཐབས་ཀྱི་གཟིགས་སྐོར་མཐོ་ཤོས་དེ་ཆགས་ཀྱི་ཡོད་འདུག་གསལ་བསྒྲགས་མདོར་བསྡུས་ཤིག་སྤེལ་བའི་ནང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཁོང་དང་བྱང་ཀོ་རི་ཡའི་གོ་གནས་གཅིག་མཚུངས་ཡོད་པའི་རི་ཡོང་ཧོ་ཡིས་གདན་ཞུ་ཐུབ་པ་ལྟར་རེས་གཟའ་ལྷག་པ་དང་ཕུར་བུའི་ཉིན་བྱང་ཀོ་རི་ཡར་འཚམས་གཟིགས་སུ་ཕེབས་རྒྱུ་ཡིན་ཅེས་གསུངས་གནང་འདུག་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཡོང་ཇུན་2011་ལོར་རང་གི་ཕ་ཡི་གོ་གནས་རྒྱུན་འཛིན་པར་བཟུང་བ་ནས་བཟུང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་དང་ད་ལམ་ཕྱི་ཟླ་2་པའི་ནང་པེ་ཅིང་དུ་མཇལ་འཕྲད་གནང་བ་དེ་ཐོག་མ་དེ་ཆགས་ཡོད་ཅིང་། ཝང་གིས་2007་ལོ་ནས་བཟུང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གནང་ནས་བྱང་ཀོ་རི་ཡའི་ནང་འཚམས་འདྲི་ཕེབས་པ་དེ་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཨེ་པི་གསར་ལས་ཁང་གི་གནས་ཚུལ་མུ་མཐུད་བསྟན་པར་གཞིགས་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་གཞི་བཀག་སྡོམ་གྱི་ཉེས་ཆད་འགེལ་བ་ཁག་ཅིག་ལ་རྒྱབ་སྐྱོར་བྱས་ཡོད་པ་དང་། ད་ཆ་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་ཞིག་ཀྱང་གནང་ཡོད་རེད། བང་ལ་དེ་ཤིའི་སྲིད་བློན་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་བང་ལ་དེ་ཤི་ནང་ཡོད་པའི་རོ་ཧིན་ཇ་ཁ་ཆེའི་གྲངས་ཉུང་མི་རིགས་ཚོ་མཱ་ཡན་མར་ནང་གང་མགྱོགས་ཕྱིར་ལེན་གནང་རྒྱུར་སྐུལ་མ་གཏང་དགོས་ཀྱི་རེད་ཅེས་དེ་རིང་རེས་གཟའ་ཟླ་བའི་ཉིན་འབོད་སྐུལ་གནང་འདུག་དེ་རིང་ཕྱི་ཟླ་4་པའི་ཚེས་30་ཉིན་རོའི་ཊར་གསར་ལས་ཁང་གིས་བང་ལ་དེ་ཤིའི་རྒྱལ་ས་ཌ་ཀ་ནས་གནས་ཚུལ་སྤེལ་བར་གཞིགས་ན། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གི་སྐུ་ཚབ་མཱ་ཡན་མར་འམ་འབར་མའི་ནང་གཞུང་འབྲེལ་འཚམས་འདྲིའི་གཟིགས་སྐོར་གནང་སྐབས། འབར་མའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་མཆོག་དང་དྲག་པོའི་དམག་སྤྱི་རྣམ་གཉིས་དང་མཇལ་འཕྲད་མ་གནང་གོང་། དེ་རིང་རེས་གཟའ་ཟླ་བའི་ཉིན་བང་ལ་དེ་ཤི་ནང་གཞུང་འབྲེལ་འཚམས་འདྲིའི་གཟིགས་སྐོར་གནང་སྟེ། སྲིད་བློན་ཧུ་སི་ན་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་བང་ལ་དེ་ཤིའི་སྲིད་བློན་གྱིས། ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་འབར་མའི་ནང་གཞུང་འབྲེལ་འཚམས་འདྲིའི་གཟིགས་སྐོར་གྱི་བརྒྱུད་རིམ་ནས་འབར་མའི་དབུ་ཁྲིད་རིམ་པ་མཇལ་འཕྲད་གནང་བའི་སྐབས། མཱ་ཡན་མར་རོ་ཧིན་མངའ་སྡེའི་ནང་ཡོད་པའི་ཁ་ཆེའི་མི་རིགས་ཚོ་གཞུང་གིས་དྲག་གནོན་བྱས་ནས། བང་ལ་དེ་ཤི་ནང་བྲོས་བྱོལ་དུ་ཡོང་མཁན་གྲངས་ཉུང་མི་རིགས་སྟོང་ཕྲག་མང་པོ་ཡོད་པ་དེ་དག་མྱུར་དུ་མཱ་ཡན་མར་ནང་ཕྱིར་ལེན་གནང་དགོས་པའི་ནན་སྐུལ་གནང་དགོས་ཀྱི་འདུག་ཅེས་གསུངས་འདུག། བལ་ཡུལ་ནང་སྟོན་པ་ཤཱཀྱ་ཐུབ་ཀྱི་སྐུ་འཁྲུངས་ནས་ལོ་2562་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ནས་བཏང་བའི་གནས་ཚུལ་ཞིག་གསན་གནང་གི་རེད། བལ་ཡུལ་ནང་སྤྱི་ཚེས་8་ཕྱི་ཚེས་30་ཉིན་ནང་པའི་གནས་ཆེན་ཁག་སྤྱི་དང་ལྷག་པར་དུ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་མཐའ་འཁོར་དང་། དེ་བཞིན་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐར་ཡུལ་མི་ནང་པའི་དད་ལྡན་མང་ཚོགས་བརྒྱ་ཕྲག་མང་པོས་གྱོན་ཆས་གཙང་མ་དང་ལག་ཏུ་མེ་ཏོག་དང་མཆོད་མེ་སོགས་མཆོད་པའི་ཡོ་བྱད་སྣ་ཚོགས་བཟུང་ནས་བསྐོར་བ་དང་ཕྱག་འཚལ་བ་སོགས་ཀྱི་སྒོ་ནས་སྟོན་པ་ཐུགས་རྗེ་ཅན་ཤཱཀྱ་ཐུབ་པ་མཆོག་སྐུ་འཁྲུངས་ནས་ལོ་འཁོར་2562་འཁོར་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། དུས་ཆེན་འདི་དང་བསྟུན་ནས་ཡུལ་མིའི་ཚོགས་པ་སྐྱིད་སྡུག་ཁག་མི་འདྲ་བ་མང་བས་རང་རང་གི་སར་སྦྱིན་གཏོང་གི་བྱ་འགུལ་སྣ་མང་སྤེལ་བཞིན་པའི་སྐབས་སུ། མི་མང་གིས་དང་བླངས་ཀྱིས་ཁྲག་སྦྱིན་གཏོང་བཞིན་ཡོད་པ་དང་། ཁྲག་གི་ཞལ་འདེབས་བསྡུ་རུབ་བྱེད་མཁན་བལ་ཡུལ་ཁ་སི་ཏིའི་ནེ་པཱལ་པུ་ཇ་ཞེས་པའི་ཚོགས་པ་འདིའི་ཚོགས་མི་འདྲེན་འདྲེ་ཤར་པ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། यो चाहिँ हाम्रो के अरे खासी नेवाः पूजा भन्ने भौधमा छन्, जुन उहाँहरूले अर्गनाइज गरेर वर्षै पछि हुन्छ यो। र यो ब्लड चाहिँ हाम्रो नेपाल रेड क्रसमा जान्छ। त्यहाँ चाहिँ कुनै मान्छेहरूलाई आपत དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་གི་ཉིན་མོ་འདི་ནི་ སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། ཁོང་ཚོ་ཚོགས་པའི་ངོས་ནས་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་སྟབས་བསྟུན་ནས། མང་ཚོགས་ཁྲག་སྦྱིན་གཏོང་མཁན་རྣམས་ཀྱིས་ཁྲག་བསྡུ་རུབ་ཀྱིས། བལ་ཡུལ་ནང་ཉམ་ཐག་ནད་པ་ཁྲག་གི་དགོས་མཁོ་ཆེ་མཁན། དཔལ་འབྱོར་གྱི་མཐུན་རྐྱེན་མེད་མཁན་རྣམས་ལ་རོགས་རམ་བྱེད་བཞིན་ཡོད་པ་དང་། བྱ་འགུལ་འདི་ད་རེས་གཅིག་པུ་མ་ཡིན་པར་ལོ་རྟག་པར་དུས་ཆེན་ཉིན་མོ་འདིར་སྒྲུབ་བཞིན་ཡོད་ཅེས་བརྗོད་སོང་། དེའི་རྗེས་སུ་སྐོམ་ཆུའི་རིགས་སྣ་ཚོགས་ཀྱི་སྦྱིན་གཏོང་གནང་མཁན་རྒྱལ་མཚན་ཤར་པ་ལགས་སུ་བཅར་འདྲི་བྱས་པར་ཁོང་གིས། 25औँ 62 वर्ष बुद्ध जन्मको दिन भएको हुनाले हामीले अजम्बरी बहुद्देश्य सहकारी संस्थाबाट सालै पछि चाहिँ हामीले यो पानी र जुस सर्वसाधारण དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ང་ཚོ་ནི་མཆོད་རྟེན་བྱ་རུང་ཁ་ཤོར་གྱི་མཐའ་རུ་ཡོད་པའི་ཨ་ཛམ་བ་རིའི་དངུལ་ཁང་གི་ངོས་ནས། དེ་རིང་གི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་བསྟུན་ནས། ལས་བྱེད་ཐུན་མོང་གིས་དང་བླངས་ཀྱི་སྒོ་ནས་ཕྱག་སྐོར་དང་མཆོད་མཇལ་བྱེད་མཁན་མང་ཚོགས་ཚང་མ་ལ་སྐོམ་ཆུའི་རིགས་སྣ་ཚོགས་ཆེད་དུ་གྲ་སྒྲིག་བྱས་ནས་སྦྱིན་པ་གཏོང་བཞིན་ཡོད་པ་དང་། ང་ཚོའི་བསམ་པར་མི་གཞན་ལ་ཕན་པའི་བྱ་བ་ཞིག་བྱེད་ཐུབ་པ་བྱུང་བ་ནི་རང་རང་གི་བསོད་ནམས་ཆེན་པོ་ཞིག་ཏུ་བརྩི་བཞིན་ཡོད་པ་དང་། གཞན་ལ་ཕན་པའི་ཕྱིར་ན་སེམས་པ་དགའ་ལྷང་ལྷང་བྱས་ནས་སྦྱིན་པ་གཏོང་བཞིན་ཡོད་ལ། མ་མཐར་ཡང་བལ་སྒོར་50,000ཡན་ནས་འགྲོ་སོང་གཏོང་འཆར་ཡོད་ལ། དེ་ལས་མང་པོ་གཏོང་དགོས་བྱུང་ན་ཡང་ཕངས་སེམས་ཅི་ཡང་བྱེད་དགོས་དོན་མི་འདུག་ཅེས་བརྗོད་སོང་། དེ་ལྟར་ན་དགེ་འདུན་པ་དང་སེར་སྐྱ་མི་མང་གིས་སེམས་འཕྲིན་གྱི་ཁྲོད་དུ་སྟོན་པའི་སྐུ་བརྙན་ཆེན་པོ་ཞིག་ཁུར་ནས། རྗེས་འདེད་དུ་སེར་སྐྱ་མི་མང་གིས་མགོ་ཐོག་ཏུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཟུང་ནས་མཆོད་རྟེན་ལ་བསྐོར་བ་སོགས་བྱས་ཏེ། དུས་ཆེན་སྲུང་བརྩི་བྱས་ཡོད་པ་དང་། དུས་མཚུངས་བལ་ཡུལ་གཞུང་གིས་དྲག་ཆས་དམག་མི་གང་མང་ཞིག་ཀྱང་འགྲེམས་འཇོག་གིས་སྲུང་སྐྱོབ་བྱས་ཡོད་པ་རེད་འདུག་ད་དུང་ཉིན་མོ་འདིར་སློང་མོ་བ་མང་པོས་སློང་མོ་བྱེད་པ་དང་། དུས་མཚུངས་རྒྱུས་ལོན་བྱུང་བ་ལྟར་ན། བལ་ཡུལ་ནང་ནང་པའི་དད་ལྡན་པ་ཡུལ་མི་མང་ཆེ་བ་དང་། ལྷག་པར་དུ་མཆོད་རྟེན་མཐའ་རུ་ཚོང་ལས་གཉེར་མཁན་མང་པོ་ཞིག་གིས་རང་རང་གི་ཚོང་ཁང་སྒོ་བརྒྱབ་ནས་སྟོན་པ་སྐུ་འཁྲུངས་སའི་གནས་ལུམ་བི་ནི་རུ་དུས་ཆེན་སྲུང་བརྩི་བྱེད་དུ་སོང་ཡོད་འདུག་ལ། ལུམ་བི་ནི་རུ་དམིགས་བསལ་འཁྲུངས་སྐར་དུས་ཆེན་མཛད་སྒོ་རྒྱ་གང་ཆེ་ཞིག་གོ་སྒྲིག་བྱས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཐེངས་འདིའི་འཕྲོད་བསྟེན་ལེ་ཚན་ནང་། འཛམ་གླིང་ནང་དུག་སྦྲང་གིས་བཟོས་པའི་ནད་རིགས་སྔོན་འགོག་བྱ་ཐབས་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དུག་སྦྲང་གིས་སོ་བརྒྱབ་པའི་ཚད་རིམས་སམ་འདར་ཚད་ཀྱི་ནད་དེ་ནི་འཛམ་གླིང་ནང་དཀའ་ངལ་ཅན་ཞིག་ཏུ་གྱུར་ནས། ལོ་ལྟར་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཕྱི་ཟླ་4པའི་ཚེས་25ཉིན་མོ་དེར་ནད་དེ་དུག་སྦྲང་ལས་ཡོང་རྐྱེན་དང་། དེར་སྔོན་འགོག་དང་སྨན་བཅོས་ཀྱི་ཐབས་ཤེས་རྣམས་ངོ་སྤྲོད་གནང་སྟེ། སྔོན་འགོག་གི་ལས་དོན་སྤེལ་གྱི་ཡོད་པ་རེད། ནུབ་ཕྱོགས་པའི་མ་ལེ་རི་ཡ་ཞེས་འབོད་པའི་ཚད་རིམས་ཀྱི་ནད་དེ་ནི་ཁྲག་ལ་ལྡན་པའི་སྲིན་འབུ་ཞིག་གིས་སློང་རྐྱེན་བྱེད་པ་ཡིན་ཞིང་། ནད་དེའི་རྐྱེན་ནི་དུག་སྦྲང་ཡིན་པ་དང་། དུག་སྦྲང་གིས་མིའི་ལུས་ལ་སོ་མང་ཤོས་བརྒྱབ་པའི་དུས་ཚོད་ནི། མཚན་མོ་གཉིད་ཉལ་བའི་དུས་དང་མུན་ནག་གི་སྐབས། ཚ་བའི་དུས་དང་བཞའ་ཚན་གྱི་དུས། ཐོ་རེངས་ཀྱི་དུས་སུ་བརྒྱབ་པ་དང་། དུག་སྦྲང་ནང་ནས་ཨེ་ན་ཕ་ལིས་ཟེར་བའི་དུག་སྦྲང་མོ་དེ་ཡིས་མི་ལ་སོ་བརྒྱབ་པའི་རྗེས། ཁྲག་ལ་ལྡན་པའི་སྲིན་འབུ་དེ་མིའི་ལུས་ནང་ཁྱབ་ནས་ཚད་རིམས་ཀྱི་ནད་སློང་བར་ངོས་འཛིན་གནང་གི་ཡོད་པ་རེད། མ་ལེ་རི་ཡ་ཟེར་བའི་ཚད་རིམས་ཀྱི་ནད་དེ་ནི་མིའི་སྲོག་ལ་གནོད་འཚེ་བཟོ་བའི་ནད་ཞིག་ཡིན་པ་དང་། 2000ནས་2015བར་གྱི་ལོ་ངོ་15འི་ནང་སྔོན་འགོག་ལས་དོན་སྤྱི་ཡོངས་ནས་ཡར་རྒྱས་ཕྱིན་ཏེ། ནད་པ་གསར་པ་འཕེལ་ཚད་37%ཉུང་དུ་ཕྱིན་པ་མ་ཟད། 60%འཆི་རྐྱེན་འགྲོ་བ་ཉུང་དུ་ཕྱིན་པའི་ཁར། ལོ་5མན་གྱི་ཕྲུ་གུ་འཆི་རྐྱེན་འགྲོ་བ་65%ཉུང་དུ་ཕྱིན་ཡོད་པ་གསུང་གི་ཡོད་ན་ཡང་། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ནད་དེ་རྩ་མེད་བཟོ་རྒྱུའི་མཐར་ཐུག་གི་དམིགས་ཡུལ་དུ་སླེབས་པར་ད་དུང་ཡང་ལམ་ཐག་རིང་པོ་བསྡད་ཡོད་པ་ངོས་འཛིན་གནང་གི་ཡོད་ཅིང་། དེ་ནི་2014ལོར་བསྡོམས་རྩིས་ཤིག་བཏོན་པའི་ནང་། འཛམ་གླིང་ཁྱོན་ཡོངས་སུ་དུག་སྦྲང་གིས་སོ་བརྒྱབ་པའི་ཚད་རིམས་ན་མཁན་ནད་པ་ས་ཡ་198བྱུང་ཡོད་པ་དང་། ནད་པ་580,000ལྷག་འཆི་རྐྱེན་བྱུང་ཡོད་པ། ད་དུང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་2015ལོའི་ཕྱི་ཟླ་12པའི་ནང་བསྡོམས་རྩིས་ཤིག་བཏོན་པའི་ནང་ལ། འདས་མ་ཐག་པའི་2015ལོ་ཁོ་ནའི་ནང་དུ་དུག་སྦྲང་གིས་སོ་བརྒྱབ་པའི་ཚད་རིམས་ནད་ཀྱི་རྐྱེན་བྱས་ཏེ་ནད་པ་440,000ཙམ་རྐྱེན་འདས་ཕྱིན་པ་དང་། ནད་པ་གསར་པ་ས་ཡ་214བྱུང་ཡོད་པའི་སྐོར་གསུངས་ཡོད་པ་རེད། In 2015 alone, more than 400,000 people died of malaria. འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ད་དུང་འཛམ་གླིང་ནང་དུག་སྦྲང་གིས་སོ་བརྒྱབ་ནས་ཚད་རིམས་ན་བའི་ཉེན་ཁ་ཅན་གྱི་མི་འབོར་ཐེར་འབུམ་3་ཡོད་པ་ངོས་འཛིན་གནང་གི་ཡོད་པ་དང་། དེ་ནི་འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་ལ་དུག་སྦྲང་གི་ཚད་རིམས་ན་བའི་ཉེན་ཁ་ཅན་ཡིན་པ་ངོས་འཛིན་གནང་བ་ཞིག་ཡིན་ཞིང་། དུག་སྦྲང་ལྡན་པའི་ཁོར་ཡུག་བཅས་ནང་གནས་སྡོད་བྱེད་མཁན་ནི་ཆེས་ཉེན་ཁ་ཆེ་ཤོས་ཡིན་པ་རེད། ལྷག་པར་དུ་ཕྲུ་གུ་དམར་འབྱར་དང་ལོ་5་མན་གྱི་ཕྲུ་གུ། ཕྲུ་གུ་སྐྱེ་རྒྱུ་ཡོད་པའི་བུད་མེད། ཨེ་ཙི་འགོས་ནད་ཅན་གྱི་ནད་པ། འགྲིམ་འགྲུལ་མང་པོ་བྱེད་མཁན་སོགས་ལ་དུག་སྦྲང་གིས་སོ་བརྒྱབ་པའི་རྗེས་ཚད་རིམས་ནད་ཛ་དྲག་པོ་འགྱུར་བའི་ཉེན་ཁ་ཆེ་བའི་རིགས་སུ་ངོས་འཛིན་གནང་གི་ཡོད་པ་རེད། First symptoms. Fever, often with headache and chills, may appear 1 to 4 weeks after the bite of an infected mosquito. These symptoms may be mild, but if not treated quickly, parasites transmitted by this mosquito. དུག་སྦྲང་གིས་སོ་བརྒྱབ་པའི་ནད་ཀྱི་རྟགས་ནི། ནད་དེ་ངོ་བོ་ཚ་བ་ལྡན་པ་ཞིག་ཡིན་པ་དང་། ཁྲག་སྲིན་ཕྲ་མོ་ལྡན་པའི་དུག་སྦྲང་གིས་སོ་བརྒྱབ་པའི་རྗེས་ལ། ནད་རྟགས་རྣམས་ཉིན་7་གཅིག་གམ། ཡང་ན་དེ་ལས་མང་བ་བྱུང་ན་ཉིན་10་ནས་15་བར་ཐོན་པ་ཡིན་ཞིང་། ནད་རྟགས་ཐོག་མའི་སྐབས་སུ་ཚ་བ་འཕར་བ་དང་། མགོ་ན་བ། ལུས་གྲང་ཤུམ་བརྒྱབ་པ། སྐྱུག་པ་སྐྱུག་པ་སོགས་གཞི་འཇམ་པོ་ཐོན་པའི་སྐབས། དུག་སྦྲང་གིས་སོ་བརྒྱབ་པའི་ཚད་རིམས་ཡིན་པ་ངོས་འཛིན་དཀའ་བ་ཡོད་པ་དང་། གལ་ཏེ་ཚད་རིམས་དེ་དུས་ཡུན་ཆུ་ཚོད་24འི་ནང་ཚུད་ལ་སྨན་བཅོས་མ་བྱས་ཚེ། ནད་གཞི་ཛ་དྲག་ཏུ་འགྲོ་སྲིད་པ་དང་། རྐྱེན་དེ་ཡིས་འགྲོ་བ་ནད་པ་འཆི་རྐྱེན་ཡང་སེ་འགྲོ་གི་ཡོད་པ་གསུང་གི་ཡོད་པ་རེད། Mosquito nets have protected millions from infection, illness and death. ལྷག་པར་དུ་ཕྲུ་གུར་དུག་སྦྲང་གིས་སོ་བརྒྱབ་ནས་ཚད་རིམས་ནད་ཛ་དྲག་ཅན་གྱི་ནད་རྟགས་དམིགས་བསལ་ཁག་ཅིག་ཐོན་གྱི་ཡོད་པ་དང་། དཔེར་ན་ཟུངས་ཁྲག་ཟད་པ་དང་དབུགས་གཏོང་བར་དཀའ་ངལ་དུ་འགྱུར་བ་ཡོང་གི་ཡོད་པ་གསུང་གི་ཡོད་པར་བརྟེན། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་དུག་སྦྲང་གིས་སོ་མ་བརྒྱབ་པའི་སྔོན་འགོག་བྱ་ཐབས་གཙོ་གནད་དུ་བཟུང་ནས། གཙོ་བོ་དངོས་པོ་ཁག་གཉིས་བེད་སྤྱོད་གཏོང་དགོས་པའི་ལམ་སྟོན་གནང་གི་ཡོད་པ་ནི། དང་པོ་ཁྱིམ་ནང་དུ་མཚན་མོ་ཉལ་བའི་སྐབས་དུག་སྦྲང་འགོག་པའི་ཉལ་གུར་ཕུབ་དགོས་པ་དང་། གཉིས་པ་ཁང་པའི་ཕྱི་ནང་དུ་དུག་སྦྲང་འགོག་པའི་སྨན་ཆུ་གཏོར་དགོས་པ་དང་། སྨན་ཆུ་ནུས་པ་ལྡན་པ་ཞིག་བྱུང་ན་ཚད་རིམས་འགོས་ཁྱབ་མྱུར་པོས་ཉུང་དུ་གཏོང་ཐུབ་པ་དང་། སྤྱིར་བཏང་སྨན་ཆུའི་ནུས་པ་དེ་ཟླ་བ་3་ནས་6་བར་གནས་ཐུབ་པ་ཡིན་ཞིང་། ནུས་པ་རྒྱུན་རིང་དུ་གནས་ཐུབ་མིན་གཙོ་བོ་ནི་སྨན་ཆུའི་རྒྱུ་ཆ་ལེགས་ཉེས་དང་ཞིབ་ཚགས་ལོས་གཏོར་སྟངས་ལ་རག་ལུས་པ་ཞིག་ཡིན་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་མ་ལེ་རི་ཡ་ཟེར་བའི་ཚད་རིམས་འགོག་པའི་སྨན་ནི་སྔོན་འགོག་ཆེད་དུ་བེད་སྤྱོད་གཏོང་བ་ཡིན་ཞིང་། དུག་སྦྲང་མང་བའི་རྒྱལ་ཁབ་ནང་འགྲིམ་འགྲུལ་བྱེད་མཁན་ཚོར་སྨན་ཟ་དགོས་པའི་ལམ་སྟོན་གནང་བ་དང་། དུག་སྦྲང་མང་བའི་ཁོར་ཡུག་ནང་གནས་སྡོད་བྱེད་མཁན་བུད་མེད་ཕྲུ་གུ་སྐྱེ་རྒྱུ་ཡོད་མཁན་ཚོར་ཟླ་རེའི་ཕྲུ་གུའི་བདེ་ཐང་བརྟག་དཔྱད་བྱེད་དུ་ཡོང་བའི་སྐབས། ཚད་རིམས་འགོག་པའི་སྨན་སྤྲོད་རྒྱུ་དང་། དེ་བཞིན་དུག་སྦྲང་གིས་སོ་བརྒྱབ་པའི་ནམ་དུས་སྡུག་ཤོས་སྐབས་ལ་ཕྲུ་གུ་ལོ་5་མན་ལ་སྨན་སྤྲོད་དགོས་པའི་ལམ་སྟོན་གནང་གི་ཡོད་ལ། སྨན་བཅོས་ཀྱི་ཐབས་ལམ་ACT་ཞེས་འབོད་པའི་སྨན་རྫས་མཉམ་སྡེབ་ཀྱི་བཅོས་ཐབས་དེ་ལེགས་ཤོས་ཡིན་པ་གསུང་གི་ཡོད་པ་རེད། Rapid diagnostic testing has enabled timely and appropriate treatment. And every day, artemisinin-based combination therapies save lives. ཚད་རིམས་ནད་ངོས་འཛིན་དང་སྨན་བཅོས་གཉིས་དུས་ཚོད་ཕྱིས་མ་དྲགས་པ་བྱ་རྒྱུ་དེ་ནི་ནད་དེ་ཛ་དྲག་ཏུ་མི་འགྲོ་བ་དང་འཆི་རྐྱེན་ལས་སྐྱོབ་ཐུབ་པའི་བཅོས་ཐབས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། དེའི་རྒྱུ་མཚན་ནི་ད་ལྟའི་ཆར་འཛམ་གླིང་ནང་དུ་དུག་སྦྲང་ལས་བྱུང་བའི་ཚད་རིམས་དེ་ལ་ཁྲིམས་མཐུན་གྱི་སྔོན་འགོག་སྨན་ཁབ་ཞིག་མེད་པ་རེད། ད་ལྟ་ཞིབ་འཇུག་བྱེད་བཞིན་པའི་སྔོན་འགོག་སྨན་ཁབ་ཞིག་ཡོད་པ་དེ་ནི་སྔོན་དུས་ཀྱི་ལག་རྩལ་ཚད་མཐོ་ཤོས་ཤིག་ཡིན་པ་ངོས་འཛིན་གནང་གི་ཡོད་པ་དང་། འོན་ཀྱང་སྨན་ཁབ་དེ་ནི་དེང་སྐབས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་བདུན་ནང་ལ་སྨན་བཅོས་ཉམས་ཞིབ་བྱེད་བཞིན་པའི་སྒང་ཡིན་ཞིང་། 2015་ལོའི་ཕྱི་ཟླ་7་པའི་ནང་ཡོ་རོབ་སྨན་གྱི་ལས་ཁང་ཞིག་གིས་སྨན་ཁབ་འདིའི་ཐད་ལ་བཟང་ཕྱོགས་ཀྱི་གནས་ཚུལ་གསུངས་པ་དེའི་ཐོག་ནས་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་མ་འོངས་པའི་རེ་བ་ཞིག་ཏུ་གཟིགས་ཀྱི་ཡོད་པ་རེད། Early diagnosis and treatment prevents deaths and helps reduce malaria transmission. དུག་སྦྲང་གིས་སོ་བརྒྱབ་པའི་ཚད་རིམས་ནད་དེ་མང་ཆེ་བ་དུག་སྦྲང་གི་རིགས་ནང་ནས་ཨེ་ནོ་ཕ་ལིས་ཟེར་བའི་དུག་སྦྲང་མོ་དེ་ཡིས་སོ་བརྒྱབ་ནས་བྱུང་བ་ཡིན་པ་དང་། ཨེ་ནོ་ཕ་ལིས་ཟེར་བའི་དུག་སྦྲང་མོ་དེ་ལ་ཡང་ནང་གསེས་ཀྱི་རིགས་མི་འདྲ་བ་400་ལྷག་ཡོད་པའི་ནང་ནས་རིགས་30་ཙམ་གྱིས་མིའི་ལུས་ལ་སོ་བརྒྱབ་པའི་རྗེས་ཁྲག་སྲིན་ཕྲ་མོ་ཁྲག་ནང་ཁྱབ་འགྲོ་གི་ཡོད་པ་རེད། དུག་སྦྲང་འཁོར་ས་དང་སྐྱེ་འཕེལ་བྱེད་ཡུལ་གཙོ་བོ་ནི་ཆུ་བཙོག་པ་དང་ཆུ་སྙིགས་འཁྱིལ་ས་དང་འདམ་རྫབ་ཅན་གྱི་ཆུ། ཆར་ཞོད་རྗེས་ལ་ཁང་པའི་རྒྱབ་མདུན་དང་སྤང་གི་སྟེང་དུ་འཁྱིལ་བའི་ཆུ་རྙོག་མ་བཅས་ལ་ཆགས་པ་ཡིན་ཞིང་། ཨེ་ན་ཕེ་ལིས་ཟེར་བའི་དུག་སྦྲང་མོ་དེ་ཡིས་ཆུའི་ནང་དུ་ཕྲུ་གུའི་སྒོ་ང་བཏང་ནས་རིམ་པས་དུག་སྦྲང་དུ་སྨིན་པ་དང་། དུག་སྦྲང་མོ་དེ་ཚོས་སོ་སོའི་སྒོ་ང་གསོ་སྐྱོང་བྱེད་པར་ཁོང་ཚོའི་ཟས་ནི་ཁྲག་ཡིན་པ་རེད། དུག་སྦྲང་གིས་མི་ལ་སོ་བརྒྱབ་ནས་ཁྲག་སྲིན་ཕྲ་མོ་ཇི་ཙམ་འགོས་པའི་གནས་སྟངས་ཛ་དྲག་ཡོད་པའི་ས་ཁུལ་ནང་དུ་དུག་སྦྲང་གིས་ཚེ་རིང་བ་འཚོ་གནས་ཐུབ་ཀྱི་ཡོད་པ་དང་། དེ་ནི་དུག་སྦྲང་རྣམས་དུད་འགྲོ་སེམས་ཅན་གྱི་ཁྲག་མ་ཡིན་པར་མིའི་ཁྲག་ནས་འཚོ་གནས་ཐུབ་པའི་ཁར། མིའི་ཁྲག་ལ་བརྟེན་ནས་དུག་སྦྲང་གིས་ཚེ་ཇི་ཙམ་རིང་བ་འཚོ་གནས་ཐུབ་པ་དེ་ཙམ་གྱིས་ཚད་རིམས་ནད་སློང་མཁན་གྱི་ཁྲག་སྲིན་ཕྲ་མོ་དེ་ཡང་དུག་སྦྲང་གི་ལུས་པོའི་ནང་དུ་ཆ་ཚང་བ་འཕེལ་རྒྱས་འགྲོ་བའི་གོ་སྐབས་བྱུང་བ་སོགས་དུག་སྦྲང་དང་ཁྲག་སྲིན་ཕྲ་མོའི་བྱུང་རིམ་དེ་དག་ངོས་འཛིན་གནང་གི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་2015ལོར་འཛམ་གླིང་ནང་ནས་དུག་སྦྲང་གི་ཚད་རིམས་ནད་དེ་མང་ཤོས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་དང་། དེ་རྗེས་རྒྱ་གར། འབྲུག་ཡུལ། བལ་ཡུལ། འབར་མ། ཨིན་ཌོ་ནེ་ཤི་ཡ་གཙོས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་། གསུམ་པ་ཤར་མཚོ་གླིང་གི་མཐའ་འཁོར་རྒྱལ་ཁབ་དཔེར་ན་ཨབ་གྷ་ནི་སི་ཐན་དང་ཨི་ཇབ། ཨི་རན། ཨི་རག། ཇོར་ཌན། ཀུ་ཝེད་སོགས་གནས་ཡུལ་རྒྱལ་ཁབ་ཁག་ཡིན་པ་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་ཉེ་ལམ་ས་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་རྒྱལ་ཁབ་180འི་ཕྱི་ལོ་2018ལོའི་གསར་འགོད་རང་དབང་གི་བྱ་རའི་རེའུ་མིག་བསྟན་ཏེ་ཁྱབ་སྤེལ་གནང་བའི་སྐོར་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་སྤེན་པ་རྣམ་རྒྱལ་ལགས་རྣམ་གཉིས་ནས་བགྲོ་གླེང་གནང་བ་འདི་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བགྲོ་གླེང་གི་གནད་དོན་འདི། རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་ཉེ་ལམ་ཕྱི་ལོ་2018ལོའི་འཛམ་གླིང་ནང་ལ་གསར་འགོད་ཀྱི་རང་དབང་གི་གནས་བབ་ཐོག་ལ་སྙན་ཐོ་འདི་བཏོན་གནང་ཡོད་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་སྤེན་པ་སྟོབས་རྒྱལ་ཡིན། རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་འདི་ཕྱི་ལོ་2002ལོ་ལ་གསར་འཛུགས་གནང་བཞག་པ་ཅིག་རེད། སོང་ཙང་ལྷན་ཚོགས་འདིས་ལོ་རེ་བསྟར་ཆགས་བྱས་ནས་འཛམ་གླིང་ནང་ལ་རྒྱལ་ཁབ་180ཐམ་པའི་ཨ་ནི་གསར་འགོད་ཀྱི་རང་དབང་གི་གནས་བབ་ག་འདྲ་ཞིག་འདུག་གས་འདིའི་ཐོག་ལ་ཨ་ནི་བྱ་རའི་རེའུ་མིག་ཅིག་འདོན་གནང་མཛད་ཀྱི་ཡོད་རེད། ད་ལོ་ཕྱི་ལོ་2018ལོའི་བྱ་ར་འདི་བཏོན་ཟིན་པ་ཞིག་རེད། སོང་ཙང་གནད་དོན་འདིའི་སྐོར་ལ་ང་ཚོས་བགྲོ་གླེང་ཞུ་རྒྱུའི་ཐོག་ལ་ཨ་ནི་གླེང་ཕྲན་སོ་སོ་སོ་བྱས་རྗེས་བགྲོ་གླེང་ཞུ་གི་ཡིན། ཐོག་མར་དེ་ཨ་ནི་ཤར་ཨེ་ཤི་ཡ། ད་རྒྱ་ནག་གཙོ་བོར་གྱུར་པའི་ཨེ་ཤི་ཡའི་ཐོག་ནང་ལ་གནས་བབ་ག་རེ་འདུག་གས་དེའི་བགྲོ་གླེང་ཞུ་གི་ཡིན། ནས་དེ་མ་ཞུས་གོང་ནས་ང་ཚོས་སྙན་སྒྲོན་ཞུ་ཡས་དེ་ཨ་ནི་རྒྱལ་ཁབ་180ཐམ་པ་འདི་རྩེ་ཐོག་བསྐྱོན་རྗེས་ད་གསར་འགོད་རང་དབང་ལེགས་ཤོས་ཡོད་མཁན་གྱི་རྒྱལ་ཁབ་རྩེ་ཐོག་བརྒྱབ་པའི་10ཐམ་པ་འདི་དང་པོ་ནོར་ཝེ། གཉིས་པ་སུའི་ཌེན། གསུམ་པ་ནེ་ཐར་ལེནྜ། བཞི་པ་ཧྥིན་ལེནྜ། ལྔ་པ་སུའི་ཙར་ལེནྜ། དྲུག་པ་ཇ་མེ་ཁ། བདུན་པ་སྦེལ་ཇི་ཡམ། བརྒྱད་པ་ནིའུ་ཛི་ལེནྜ། དགུ་པ་འདི་ཌེན་མཱག། 10པ་ཀོ་སི་ཊ་རི་ཀ་རེད། ད་དེ་ནས་རྒྱལ་ཁབ་180ཐམ་པ་ནས་གཤམ་ནས་བང་བསྒྲིགས་བཞག་པའི་ཨ་ནི་རྒྱལ་ཁབ་གསར་འགོད་རང་དབང་སྡུག་ཤོས་10པོ་འདི་དང་པོ་འདིའི་ནང་ལ་ནོར་ཁོ་རི་ཡ་འདི། འདི་ད་རྒྱལ་ཁབ་180ཐམ་པའི་མཐའ་མཇུག་ཏུ་ཡོད་པ་རེད། གཉིས་པ་འདི་ཨེ་རི་ཐེ་རི་ཡ། རྒྱལ་ཁབ་180ཐམ་པ་ནས་ཨ་ནི་མཐའ་མ་གཉིས་པ་དེ་རེད། དེ་བྱེད་དུས་179པ་དེ་ཟག་བསྡད་ཡོད་རེད། གསུམ་པ་དེ་ཐུརྐ་མེ་ནི་སི་ཐན། བཞི་པ་དེ་སི་རི་ཡ། ཨ་ནི་ལྔ་པ་དེ་རྒྱ་ནག་ཆགས་བསྡད་ཡོད་རེད། སོང་ད་ལྟ་རྒྱ་ནག་གི་གནས་བབ་དེ་ཨ་ནི་དཔེ་ཞེ་དྲག་གི་དམའ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒྱ་ནག་གི་གནས་བབ་དེ་176པ་དེ་རེད། དེ་འདྲ་ཡིན་དུས་དེ་ཨ་ནི་རྒྱ་ནག་ནང་ལ་ད་གསར་འགོད་རང་དབང་ཐོག་ལ་དམ་དྲག་དང་གནས་བབ་དེ་ཤིན་ཏུ་ཉམས་དམའ་པོ་ཡོད་པ་མ་ཚད་པའི་དེའི་ཤུགས་རྐྱེན་རྒྱལ་ཁབ་གཞན་ལ་ཐེབས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཨ་རིའི་གསར་འགོད་པ་ཞུས་པའི་ད་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱི་ཨ་ནི་བྱང་ཨ་རིའི་འཛིན་སྐྱོང་འགན་འཛིན་མར་གོ་ཨེ་ཝིན་གྱིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། Definitely, we've seen Erdogan in Turkey mimic Trump's remarks, as well as the prime minister in Cambodia. In the Philippines, Duterte and Trump have both called journalists sons of bitches. ད་ད་ལྟ་ཁོང་གི་གསུང་དོན་གཙོ་བོ་རེད་དེ་ཨ་ནི་དཔེར་ན་ཧྥི་ལི་པིན་སི་གི་ཌུ་ཊར་ཊེ་རེད། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རེད། ཨ་ནི་གཙོ་བོ་ད་རྒྱ་ནག་ནང་ལ་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་དེའི་ཤུགས་རྐྱེན་དེ་ཁེམ་བོ་ཌི་ཡ་ནང་ལ་ཐེབས་ཀྱི་ཡོད་རེད། ཁེམ་བོ་ཌི་ཡ་གི་སྲིད་དབང་གཅིག་སྡུད་པ་དེ་ཧན་སན་རེད། ཨ་ནི་དེ་མི་དེ་ཚོས་ད་འགོ་ཁྲིད་དེ་དག་གིས་ཨ་ནི་གསར་འགོད་པ་ཚོ་ལ་ཨ་ནི་དཔེ་ ཁེབས་གྲུབ་རེད་ཟེར་བྱས་དེ་འདྲའི་མིང་འདོགས་ས་བཏགས་ཡོད་རེད་ཟེར་བྱས་ཁོང་གིས་དེ་འདྲ་གསུངས་འདུག་གོ། ག་ན་རང་རེད། ལོ་50་སྔོན་ལ་ཡང་རྒྱལ་ཁབ་བྱེ་བྲག་པ་ཞིག་གི་འགོ་ཁྲིད་ཚོ་གི་གསར་འགོད་རང་དབང་ཐོག་ལ་སྟངས་འཛིན་བྱས་དང་བྱས་དང་བྱས་དང་བྱེད་བཞིན་པ་ཅིག་ཡིན་ན་ཡང་ཨ་ནི་ཅིག་ཕྱིས་སུ་བས་ཅིག་ག་ཚོད་རེད། ད་གསར་འགོད་ཀྱི་ལས་ཀའི་ནང་ཞུགས་པའི་མི་མང་ཚོ་ལ་ཡང་མིང་འདོགས་ངན་པ་འདི་འདྲའི་བཏགས་ཡ་དེ་ད་ཉེ་བའི་གི་གནས་ཚུལ་གསར་པ་ཅིག་ཆགས་ཀྱི་ཡོད་རེད། ཨེ་ཤི་ཡ་ཁུལ་གྱི་ད་རྒྱ་ནག་གཙོ་བོ་བྱས་པ་ཟེར་ན་འདྲ། ད་ནང་བཞིན་ཕི་ལི་པིན་སི་དང་ལའོ་སི། ཁེམ་བོ་ཌི་ཡ། དེ་ལུང་པ་དེ་ཚོའི་ནང་ལ་ཡང་ཅིག་རྩ་བའི་གཞུང་གི་ངོ་བོ་དེ་དམར་པོའི་ལྟ་བ་གི་ད་ཅིག་བཟུང་མཁན་གྱི་ཆབ་སྲིད་ཚོགས་པས་དབང་སྒྱུར་བྱས་པའི་རྒྱལ་ཁབ་རེད་ནི་རེད། ཡིན་ནའི་ད་རྒྱལ་ཁབ་དེ་ཚོའི་ནང་གི་ཅིག་གི་ད་འགོ་ཁྲིད་ཚོས་ཀྱི་ད་གསར་འགོད་རང་དབང་ལ་ཡང་ཅིག་རྩིས་མེད་བཏང་བ་དང་མ་ཟད། གསར་འགོད་རང་དབང་གི་ལས་ཀ་བྱེད་མཁན་གྱི་ད་གསར་འགོད་པ་ཚོའི་ཐོག་ལ་ཡང་ཞེ་དྲག་གི་ཅིག་སྟངས་འཛིན་དང་དྲག་གནོན་བྱེད་ཀྱི་ཡོད་རེད། ཨ་ནི་དེ་དཔེར་ན་ཅིག་ནས་རྒྱལ་ཁབ་དཔེར་ན་འབར་མ་ལ་སོགས་པ་ཆ་བཞག་པ་ཡིན་ན་དྲང་བདེན་དང་ཞིབ་འཇུག་མཐར་ཕྱིན་པ་བྱས་པའི་གསར་འགོད་ཀྱི་ཨ་ནི་ཅིག་ལས་ཀ་ཅིག་གྲུབ་མཁན་གསར་འགོད་པ་དེ་ཚོ་ཁག་ཅིག་ལ་སྐྱོན་འཛུགས་བྱས་ཏེ་ཁྲིམས་གཏུག་ཁྲིམས་ལ་གཏུགས་པ་འདི་དེ་འདྲའི་གནས་ཚུལ་བྱུང་ཡོད་པ་རེད། དེ་ལྟར་ལུང་པ་དེ་ཚོས་ཀྱི་ད་ཉེ་བའི་ཆར་ལ་ཡང་ད་དཔེ་ལྟ་ས་ཅིག་ཨ་མི་རི་ཀའི་སྲིད་འཛིན་ཁྲམ་ལ་ཡང་དེ་དཔེ་ལྟ་གི་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་ད་གསར་འགོད་ཀྱི་ད་གི་ཐོག་ལ་ཡང་གཟིགས་ཚུལ་དེ་ཡག་པོ་རང་མེད་པ་ཅིག་ཐོག་མར་སྲིད་འཛིན་གྱི་ཞབས་སྟེགས་ཐོག་ལ་ཡང་བཞེངས་པའི་སྐབས་ནས་དེ་ནི་གསར་འགོད་པའི་ལས་ཀ་རྫུན་མ་རེད་ཟེར་རུང་དེ་འདྲའི་ཐེངས་ཁ་ཤས་གསུངས་ཡོད་རེད། སྤྱིར་བཏང་ཨ་མི་རི་ཀའི་རྒྱལ་ཁབ་དེ་དམངས་གཙོ་དང་རང་དབང་དང་དེ་འདྲའི་གི་རྒྱབ་རྟེན་རེ་ས་ཡིན་པ་ཅིག་ལ་ཡང་དམག་ཆེན་དང་པོ་གཉིས་པ་ནས་ཆགས་ཡོད་རེད། དེ་ཡིན་ནའི་ཉེ་བའི་ཆར་ལ་ད་ཅིག་འཛམ་བུ་གླིང་གི་མཐོང་ཕྱོགས་དེ་ལ་འགྱུར་བ་ཕྱིན་རྗེས་ཨ་ནི་ཅིག་གི་སྲིད་དབང་གཅིག་སྡུད་རིང་ལུགས་པ་ཚོས་ཀྱི་མཚན་ལྡན་དམངས་གཙོའི་རྒྱལ་ཁབ་ཀྱི་ད་ཅིག་གི་གཞུང་གི་ཨེན་པའི་ད་ག་ཚོད་རེད། འགོ་ཁྲིད་ཚོའི་ངོས་ནས་གསར་འགོད་རང་དབང་ཐོག་ལ་གཟིགས་ཕྱོགས་དེ་ཐོག་ལ་ཉམས་པའི་གཟིགས་ཚུལ་ཅིག་ཆགས་ཡོད་རེད་ཟེར་ན། ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་གིས་ད་ཡང་ཅིག་ཨ་མི་རི་ཀའི་སྲིད་འཛིན་གྱི་དགོངས་ཚུལ་དེ་ལ་ཡང་བལྟས་རྗེས་ལད་ཟློས་བྱས་འདྲ་ཆགས་འདུག་ག། ལགས་རེད། ཨ་མི་རི་ཀའི་སྲིད་འཛིན་གྱི་གསར་འགོད་པའི་ཐོག་ལ་གཟིགས་ཕྱོགས་དེ་གནད་དོན་གཅིག་ཆགས་ཀྱི་ཡོད་རེད། ཡིན་ནའི་གཙོ་བོ་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་དེ་གསར་གཏོད་བྱས་པ་ཅིག་དང་། ལྷག་པར་དུ་ཁོང་གིས་ཨ་ནི་ཡང་ཡང་ཁྱབ་བསྒྲགས་གནང་བའི་གནད་དོན་གཙོ་བོ་གཅིག་འཛམ་གླིང་གི་བརྒྱུད་ལམ་གྱི་ཨ་ནི་སྒྲིག་ཁྲིམས་གསར་བཟོ་བྱེད་ཀྱི་ཡིན་ཟེར་གྱི་ཁོང་གིས་འདི་འདྲས་གསུང་གི་ཡོད་རེད། New World Media Order ཟེར་གྱི། ད་འདི་གསུང་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་དཔེ་དེ་གང་ལྟར་གསར་འགོད་རང་དབང་དེ་ཚོ་ལ་དམ་དྲག་ཤིན་ཏུ་ཆེན་པོ་བྱས་རྗེས། ད་རྒྱ་ནག་ལ་ལྟ་བུར་ཆ་མཚོན་པ་ཡིན་པ་ཡིན་ན། ཕྱིའི་གནས་ཚུལ་ཤེས་རྟོགས་དཀའ་བ་དང་། རྒྱ་ནག་གཞུང་གི་CCTV་ཞེས་པའི་གཞུང་འབྲེལ་གསར་ཤོག་དང་བརྒྱུད་ལམ་གྱི་ཐོག་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་ཁོ་ན་བྱེད་པ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་ཧ་ཅང་གི་དཀོན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་འདི་ད་ཆ་ཨ་ནི་འཛམ་གླིང་གི་རྒྱལ་ཁབ་180ཐམ་པ་ནས་གཤམ་ནས་ཡར་བརྩིས་པའི་176པ་དེ་ད་སྡུག་ཤོས། ཨ་ནི་རིམ་པ་བཞི་པ་དེ་ནི་རྒྱ་ནག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་དེ་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ཅིག་ལ་འགྲོ་གི་ཡོད་རེད། དཔེར་ན་རྒྱ་ནག་ནང་ལ་ད་ཅིག་གི་གསར་འགོད་པ་དང་རང་དབང་ཐོག་ལ་དམ་དྲག་ལ་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་འཛམ་གླིང་ཞི་བདེའི་བྱ་དགའ་བཞེས་མཁན་ལིའུ་ཞའོ་པོ་དང་ད་ག་ནང་བཞིན་གྱི་ཨ་ནི་དབྱང་ཐུང་ཡན། ད་ཁོང་རྣམ་གཉིས་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་དོན་དུ་གཉེར་མཁན་གྱི་ཨ་ནི་སྙན་གྲགས་ཅན་གྱི་མི་སྣ་རེད། དེ་ཡིན་ན་ཡང་ཨ་ནི་འཛིན་བཟུང་དོ་དམ་འོག་ལ་ད་སྐྲན་ནད་ལ་སྨན་བཅོས་མེད་པའི་ཐོག་ནས་ཨ་ནི་བཙོན་ཁང་ནང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་བྱུང་བ་རེད། ད་ག་ནང་བཞིན་གྱི་ད་བོད་མི་མང་དག་ཅིག་བཙོན་ཁང་ནང་ཡོད་རེད། རྒྱ་ནག་གི་མི་མང་དག་བཙོན་ཁང་ནང་ལ་ཡོད་པ་ཡིན་པ་རེད། སོང་ད་ལྟ་རྒྱ་ནག་ནང་ལ་ད་ཅིག་གི་གསར་འགྱུར་བརྒྱུད་ལམ་གང་ལྟར་དྲ་རྒྱ་དང་ཨ་ནི་ད་ག་ནང་བཞིན་གྱི་ད་བརྒྱུད་ལམ་ཡོངས་རྫོགས་ལ་དམ་དྲག་ཤིན་ཏུ་ཆེན་པོ་ཡོད་རེད། རྒྱ་ནག་གི་ཤུགས་རྐྱེན་དེ་ཝེད་ནམ་ལ་ཞེ་པོ་ཅིག་ཐེབས་བསྡད་ཡོད་པ་སོང་ཙང་། ཝེད་ནམ་དེ་ད་རྒྱལ་ཁབ་180ཐམ་པའི་ནང་ནས་ཨ་ནི་175པ་དེ་ཆགས་ཀྱི་ཡོད་རེད། ཁེམ་བོ་ཌི་ཡ་142པ་དེ་ཆགས་ཀྱི་ཡོད་རེད། ཐའི་ལེན་140ཐམ་པ་དེ་ཆགས་ཀྱི་ཡོད་རེད། མ་ལེ་ཤི་ཡ་145པ་དེ། སིང་ག་པུར་151པ་དེ། མི་ཡན་མར་137པ་དེ། རྒྱ་གར་138པ་དེ། སོང་ད་ལྟ་རྒྱལ་ཁབ་དེ་གས་ཚང་མ་ལ་དངོས་གནས་པའི་གནས་སྟངས་ཧ་ཅང་གི་ཞན་པོ་ཡོད་རེད། དེའི་ཤུགས་རྐྱེན་གཙོ་བོ་གཅིག་རྒྱ་ནག་ནས་ཐེབས་ཀྱི་ཡོད་རེད། ཕི་ལི་པིན་སི་ལ་ཆ་མཚོན་པ་ཡིན་ན་133པ། པ་ཀི་སི་ཐན་139པ། ཨབ་གྷ་ནི་སི་ཐན་118པ། ཤི་རི་ལང་ཀ་131། ད་དེ་གས་ཡོངས་རྫོགས་ལ་ཤུགས་རྐྱེན་དེ་རྒྱ་ནག་ནས་ཐེབས་ཀྱི་ཡོད་རེད་ཟེར་བྱས་ད་དེ་ཤུགས་ཆེན་པོ་གསུང་གི་ཡོད་རེད། ཨ་ནི་རྩ་བའི་ད་དཔེར་ན་རྒྱ་གར་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། རྩ་བའི་འཛམ་གླིང་ནང་ནས་ད་མང་གཙོའི་རྒྱལ་ཁབ་མི་འབོར་ཆེ་ཤོས་དེ་རྒྱ་གར་ཆགས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ལ་ད་ལྟའི་ཆ་ལ་གཞུང་འཛིན་བྱེད་མཁན་དེ་ཨ་ནི་Bharatiya Janata Party གི་དབུ་ཁྲིད་ནཱ་རེན་དྲ་མོ་དི་ཡིན་པ་རེད། ད་ཁོང་གིས་ཧིན་དུ་ཏུ་བ་ཞེས་པའི་ད་གང་ལྟར་ཡང་དེ་འདྲའི་གི་ཨ་ནི་བའི་ཅིག་གི་ཧིན་དུ་གི་ལྟ་བ་མཁྲེགས་བཟུང་གི་ལྟ་བ་ཅིག་སྤེལ་བ་ཙམ་མ་ཟད་པའི་ཨ་ནི་དཔེ་དེ་གལ་ཏེ་ཨ་ནི་ཧིན་དུ་འདི་ཨ་ནི་དཔེ་རྩེ་ཕུད་དུ་ཡིན་པར་མི་འདོད་པའི་དང་འདིའི་ཐོག་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་བྱུང་པ་ཡིན་ན། འདིའི་ཐོག་ལ་སྡང་ཟུག་ཤིན་ཏུ་ཆེན་པོ་དང་། ལྷག་པར་དུ་ད་ཅིག་གི་RSS་ཞེས་པའི་ཤོག་ཁག་གིས་དཔེ་ཞེ་དྲག་གི་འདི་བྱེད་ཀྱི་ཡོད་པ། འདིའི་ཐོག་ལ་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་པ་སོང་ཙང་། དཔེར་ན་སྦེང་ལོར་ནང་ལ་ད་གསར་འགོད་པ་གྲགས་ཅན་གོ་རི་ལང་ཀེ་ཞུ་བའི་ལྕམ་འདི་ད་དངོས་གནས་དཔེ་དེ་ འཛེམ་ཟོན་གཏན་ནས་མེད་པའི་ཐོག་ནས་ཨ་ནི་ཉམ་ཐག་མི་མང་དང་ཨ་ནི་ད་ག་ནང་བཞིན་གྱི་ད་ཧིན་དུ་ཏུ་བ་ཞེས་པའི་ལྟ་བ་མཁྲེགས་འཛིན་དེ་ཚོ་ལ་སྐྱོན་བརྗོད་དྲག་པོ་གནང་མཁན་ཅིག་རེད། དེ་ཡིན་ནའི་ཁོང་ད་དམར་གསོད་བཏང་པ་དང་འདི་འདྲའི་གི་ད་དཔེར་ན་རྒྱ་གར་ནང་ལ་གསར་འགོད་པ་ཨ་ནི་ཅིག་དམར་གསོད་ད་བཏང་པ་དང་འདི་འདྲའི་གནས་ཚུལ་མང་དག་བྱུང་རྗེས་ད་རྒྱ་གར་གྱི་གནས་སྟངས་དེ་ཡིན་ནའི་ད་མ་པའི་སྔ་ལོ་ལྟོས་པ་ཡིན་པ་ཡིན་ན་མར་ཟག་བྱས་ད་ལྟ་138་པར་སླེབས་འདུག་གོ། གང་ལྟར་ཅིག་གི་ངོས་ནས་འཛམ་བུ་གླིང་གི་ཁྱོན་ཡོངས་ནང་ལ་མཐའ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་རྒྱལ་ཁབ་ངོ་རེ་ངོ་རེ་ནང་ལོགས་ཀྱི་གསར་འགོད་པའི་རང་དབང་དང་གསར་འགོད་པའི་གནས་བབ་འདིའི་ཐོག་ལ་ཞིབ་འཇུག་བྱས་པ་ཙམ་མ་ཟད། ཁོ་རང་ཚོ་སྒེར་གྱི་ངོས་ནས་ག་ས་གི་ལུང་པ་མང་པོའི་ནང་ལ་ཡང་གསར་འགོད་པ་ཡོད་པ་རེད། ཁོང་ཚོས་ཀྱི་དངོས་ཡོད་གནས་ཚུལ་དང་བལྟས་བྱས་ནས་ཞིབ་འཇུག་འདི་འདྲ་བྱས་པའི་སྐབས་ལ་ད་ལྟ་བུ་ཚ་ལགས་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གི་ཨེ་ཤི་ཡའི་རྒྱལ་ཁབ་ཅིག་རེད། ལྷག་པར་དུ་ཅིག་གི་རྒྱ་གར་འདྲ་བའི་དངོས་གནས་ཀྱང་ཅིག་གི་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡང་ད་གནས་ཚུལ་དེ་འདྲ་ཞིག་ཡོང་གི་ཡོད་པ་རེད། ད་དེ་ཡོངས་ཁྱབ་ཐོག་ནས་བྱས་ནས་ཅིག་དབྱེ་ཞིབ་བྱས་པའི་སྐབས་ལ་ཡང་ཨེ་ཤི་ཡའི་ཁྱོན་ཡོངས་ནང་ལ་ཡང་ཅིག་རྒྱ་ནག་གཙོ་བོར་གྱུར་པའི་ད་ཅིག་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ཅིག་གསར་འགོད་པ་རང་དབང་ཐོག་ལ་ཡང་ཉམས་ཆག་ཧ་ཅང་ཆེན་པོ་ཅིག་ད་གཞུང་གིས་བསམ་བཞིན་དུ་བྱས་གཏོང་གི་ཡོད་པ་ཅིག་མངོན་གསལ་དོད་པོ་ཡིན་པ་ཅིག་ད་དེ་གསར་འགོད་མཐུན་ཚོགས་འདུ་ཚོགས་ཀྱི་ནང་ནས་ཐེར་འདོན་གནང་ཡོད་པ་རེད། རྒྱ་ནག་ནང་ཆ་བཞག་པ་ཡིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་བར་གསར་འགོད་པ་ཚོ་ག་རེ་ད་མིང་འདོགས་སྡུག་ཅག་འདི་བཏགས་ཡོད་མ་རེད། དེ་ཡིན་ནའི་དངོས་སུ་ཁོ་གི་ཅིག་སྲིད་ཇུས་ཀྱི་བཟུང་སྟངས་འདི་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་རེད། ལྷག་པར་དུ་ཅིག་དྲ་རྒྱའི་ཐོག་ལ་ཡ་ད་ཅིག་གི་ད་གནས་ཚུལ་འདྲ་མ་འདྲ་སྤེལ་ཏེ་བཀག་ཡ་ཐོག་ལ་ཡ་ཁོང་གིས་ཁྲིམས་གཞི་གཏན་འབེབས་བྱས་བྱས་ནས་གང་ལྟར་མི་མང་གི་སྨྲ་བརྗོད་དེ་བཀག་ཡ་གི་སྨྲ་བརྗོད་ཀྱི་རང་དབང་དེ་མར་བཙིར་གནོན་བྱས་ཀྱི་དེ་འདྲའི་སྲིད་ཇུས་བཏིང་ཡོད་པ་རེད། གང་ལྟར་ཡང་ད་ཅིག་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་ཕལ་ཆེ་བའི་དམངས་གཙོ་ཡིན་པ་ཡིན་ནའི་དོན་དངོས་པོའི་ཐོག་ལ་ཡང་གཞུང་གི་འགོ་ཁྲིད་ཚོས་ཀྱིས་ཅིག་དངོས་གནས་གསར་འགོད་པ་ཚོའི་ལས་ཀའི་ཐོག་ལ་ཡང་སྟངས་འཛིན་བྱེད་ཡ་དང་བཀག་ཡ་དང་ལས་ཀ་དེ་བྱེད་མ་བདེ་བ་བཟོ་ཡ་གི་དེ་འདྲས་ཀྱི་འཁོན་འཛིན་གྱི་སྲིད་ཇུས་ཅིག་བཏིང་གི་ཡོད་རེད། དེ་འདྲས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་གསར་འགོད་ཟེར་འདི་ག་རེ་ཟེར་ན་སྤྱིར་བཏང་དུ་ད་འདི་སྐོར་ལ་ཡང་དམངས་གཙོ་ཚད་ལྡན་གྱི་རྒྱལ་ཁབ་ཅིག་ཡིན་པས་ན། གཞུང་གིས་ག་རེ་གནང་གི་འདུག་མི་མང་གིས་ག་རེ་བྱེད་ཀྱི་འདུག་དེ་གཞུང་གིས་ལྷག་པར་དུ་གཞུང་གི་འགོ་ཁྲིད་ཚོའི་གནང་སྟངས་དེ་དངོས་གནས་བལྟས་བྱས་ནས་དེ་ཡོ་བསྲང་བྱས་བྱས་ལེགས་པའི་ཆ་དེ་འདྲས་འདུག་སྐྱོན་དེ་འདྲས་འདུག་ཟེར་ཏེ་དངོས་གནས་མི་མང་མདུན་ལ་ཡང་སྟོན་བྱས་ནས་མི་མང་གིས་དངོས་གནས་ད་ཡོད་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་རེད། འགྱུར་བ་གཏང་དགོས་ན་མི་མང་གིས་གཏང་དགོས་ཀྱི་རེད། དེ་འདྲས་ཀྱི་ད་ཅིག་གི་ཁོར་ཡུག་ཅིག་བསྐྲུན་ཡ་དོན་དག་ལ་ཡང་གསར་འགོད་པའི་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྐབས་ལ་ཡང་དེ་འདྲས་བྱེད་པའི་སྐབས་ལ་ཡང་ལྐོག་ཟ་རུལ་སུངས་ཐེར་འདོན་དགྲ་འདུལ་གཉེན་སྐྱོང་འདི་འདྲས་བྱས་པའི་གི་སྲིད་ཇུས་འདི་འདྲས་གསུང་གི་འདུག་དེ་འདྲས་འདི་འདྲས་བྱེད་ཀྱི་འདུག་དེ་འདྲས་འདི་བྱེད་ཀྱི་འདུག་ཟེར་ཡ་གི་ད་དངོས་གནས་ཀྱི་དངོས་སུ་རབ་བསྒྲགས་བཏང་བྱས་ནས་བའི་མི་མང་མདུན་ལ་བསྟན་པའི་སྐབས་ལ་མི་མང་རང་དབང་ཤུགས་ཀྱིས་ཡ་ཅིག་གི་སོ་སོའི་ཐོབ་ཐང་ག་རེ་ཡོད་པ་དེ་བེད་སྤྱོད་བྱས་བྱས་ད་ངོ་རྒོལ་བྱེད་དགོས་ན་སྐད་འབོད་བྱེད་དགོས་ན་གཞུང་ལ་ཞུ་གཏུག་བྱེད་དགོས་ན་གང་དེ་འདྲས་བྱས་བྱས་ད་གཞུང་ལ་ཡ་དངོས་གནས་ཅིག་གཞུང་གི་ཆབ་སྲིད་ལ་འགྱུར་བ་བཏང་ཡ་དང་ལྷག་པར་དུ་ཅིག་གི་དེ་ལས་ཚབས་ཆེ་བ་དང་གཞི་རྒྱ་ཆེ་བ་རེ་སྤེལ་དགོས་ཀྱི་ཡོད་ན་ཅིག་ག་སོ་ལས་གཞུང་གི་སྲིད་ཇུས་ཁོ་རང་མགོ་རྟིང་སློག་བྱས་ཆབ་སྲིད་ཚོགས་པ་ཁོ་རང་ཅིག་གི་སྲིད་དབང་བཟུང་ཡ་དེ་བྱེད་པོ་བྱས་པ་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་དགོས་ཡོད་རེད། དེ་འདྲས་ཀྱི་ཆེད་དུ་ད་གསར་འགོད་པའི་ལས་ཀ་བྱེད་ཀྱི་ཡོད་རེད། གསར་འགོད་པའི་ལས་ཀ་དེ་འདྲ་བྱེད་པའི་སྐབས་ལ་རང་དབང་ཤུགས་ཀྱིས་ད་འགོ་ཁྲིད་ཚོ་དགའ་གི་ཡོད་མ་རེད། ལགས་རེད། གསར་འགོད་རང་དབང་འདི་ཧ་ཅང་གི་གལ་གནད་ཆེན་པོ་ཅིག་དང་། གསར་འགོད་འདི་མང་གཙོའི་ནང་ལ་མང་གཙོའི་ལམ་ལུགས་ཀྱི་འཛིན་སྐྱོང་དང་ཁྲིམས་བཟོ་དང་ཁྲིམས་འཛིན་འདི་ཀ་བ་གསུམ་བྱས། དེའི་ཐོག་ལ་ཀ་བ་བཞི་པ་འདི་གསར་འགོད་འདི་ཡིན་ཞེས་བྱས་འདི་གསུངས་ཡོང་དུས། ད་གསར་འགོད་འདི་མེད་པ་ཡིན་པ་ཡིན་ན་མང་གཙོའི་ཀ་བ་བཞི་པ་འདི་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མང་གཙོ་སྲ་བརྟན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆ་དཔེར་ན་ཕྱི་ལོ་2018་ལོའི་མང་གཙོའི་བྱ་རའི་རེའུ་མིག་དེ་རྒྱལ་མཚམས་མེད་པའི་གསར་འགོད་པས་བཏོན་གནང་ཡོད་རེད། དེའི་ནང་ལ་གསར་འགོད་རང་དབང་དེ་ཇེ་ཞན་ཇེ་སྡུག་ཏུ་འགྱུར་གྱི་འདུག་གསུངས་ཡོད་རེད། དེ་དེ་བཞིན་དཔེར་ན་ཨ་རིའི་ནང་ལ་རྟེན་གཞི་བྱས་པའི་Freedom House་ཞེས་པའི་རང་དབང་ལས་ཁང་ཅིག་ཡོད་པ་རེད། རང་དབང་ལས་ཁང་དེ་དེ་སྔ་1941་ལོ་ལ་བཙུགས་བཞག་པ་ཅིག་རེད། རང་དབང་ལས་ཁང་གི་སྙན་ཐོའི་ནང་ལ་མང་གཙོའི་ལམ་སྲོལ་ཐོག་ལ་ཕམ་ཉེས་ཞེ་དྲག་འགྲོ་གི་འདུག་མང་གཙོའི་ལམ་སྲོལ་དེ་ཉམས་རྒུད་དུ་འགྲོ་གི་འདུག་འདི་གསུངས་ཡོད་རེད། དེའི་ཐོག་ལ་ཡང་སླར་ཡང་རྒྱལ་མཚམས་མེད་པའི་གསར་འགོད་པའི་བྱང་ཨ་རིའི་འཛིན་སྐྱོང་འགན་འཛིན་མར་གོ་ཨེ་ཝིན་གྱིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། Public needs to stand up and fight for their freedom to do their job. Journalism is an essential pillar of any democracy, and as we see democracies on the decline in this latest edition of the ཁོང་གིས་གསུངས་དོན་གཙོ་བོ་དེ་མང་གཙོའི་ལམ་ལུགས་དེ་ཉམས་དམས་སུ་འགྲོ་གི་འདུག་དེའི་ཐོག་ལ་གསར་འགོད་པ་ཚོས་རང་རང་གི་ལས་འགན་དེ་དང་དུ་བླངས་ནས་གསར་འགོད་གནང་དགོས་ཀྱི་རེད་ལ། མི་མང་གིས་དེ་དེ་བཞིན་འགན་འཁུར་བཞེས་དགོས་ཀྱི་རེད། མང་གཙོའི་ལམ་སྲོལ་སྲ་བརྟན་འབྱུང་བར་བྱེད་པ་ལ་གསར་འགོད་རང་དབང་དེ་ཀ་བ་བཞི་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། ཁོང་གིས་དེ་གསུངས་ཡོད་རེད། དེ་གསུང་དགོས་རྒྱུ་མཚན་གཙོ་བོ་གཅིག་ད་ལྟའི་ཆ་ལ་འཛམ་གླིང་ནང་ལ་ད་མང་གཙོའི་ལམ་སྲོལ་དེ་ཉམས་ཉེས་འགྲོ་གི་ཡོད་པ་ཡིན་པ་རེད། ཉམས་ཉེས་སུ་འགྲོ་གི་ཡོད་པའི་མཚོན་རྟགས་དེ་རྒྱལ་ཁབ་མང་པོའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་རེས་རྒྱལ་ཁབ་ཁག་ཅིག་གི་ནང་ལ་མང་གཙོའི་ལམ་སྲོལ་དེ་ཉམས་དམས་ཤིན་ཏུ་ཆེན་པོ་འདུག་ཟེར་གྱི་གསུངས་ཡོད་རེད། དཔེར་ན་ལྷོ་ཨ་ཧྥེ་རི་ཀའི་གནས་སྟངས་བཟོ་འདྲ་ཅིག་ལ་ཆ་མཚོན་པ་ཡིན་ན་ལྷོ་ཨ་ཧྥེ་རི་ཀའི་གནས་སྟངས་དེ་སྐྱོ་པོ་ཡོད་རེད་ལ། ད་དེ་མ་ཞུས་གོང་ནས་དཔེར་ན་ཨེ་ཤེ་ཡ་ནང་ལ་རྒྱལ་ཁབ་མང་པོའི་ནང་ལ་གསར་འགོད་པ་བསད་པ་དང་དེ་ཚོའི་གནས་ཚུལ་ཡིན་ནའི་ཧ་ཅང་གི་འབོར་ཆེན་པོ་བྱུང་ཡོད་རེད། གསར་འགོད་པ་ཚོས་རང་དབང་ཐོག་ནས་གསར་འགོད་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ཨབ་གྷ་ནི་སི་ཐན་ནང་ལ་2017་ལོ་ལ་གསར་འགོད་པ་གྲངས་18་བསད་ཡོད་རེད། རྒྱ་ནག་ནང་ལ་གསར་འགོད་པ་དང་འཕྲིན་གཏོང་ཐོག་ཕྱག་ལས་གནང་མཁན་མི་གྲངས་50་ཙམ་ད་ལྟ་ཡང་འཛིན་བཟུང་བཀག་ཉར་འོག་ལ་ཡོད་པ་ཡིན་པ་རེད། དེ་མ་ཟད་པའི་ད་གསར་འགོད་ཐོག་ལ་དམ་དྲག་དེ་ཤིན་ཏུ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་གསར་འགོད་རང་དབང་དེ་སྲུང་སྐྱོབ་བྱ་རྒྱུ་དེའི་ཐོག་ལ་མི་མང་གིས་ཐུགས་ཁུར་ཆེ་བཞེས་གནང་དགོས་ཀྱི་ཡོད་རེད། དེ་ནི་དེའི་དཀའ་ཚེགས་ཅན་གྱི་གནས་སྟངས་ཆགས་བསྡད་ཡོད་རེད། མི་ཚང་མས་ཀྱི་མངོན་འདོད་དེ་བདེ་སྐྱིད་ལྡན་པའི་འཚོ་བ་ནང་ལ་རོལ་ནས་ཨ་ནི་བས་ད་མི་ཚེ་སྐྱེལ་ཡ་གི་མངོན་འདོད་དེ་ཚང་མས་ཀྱི་གཅིག་མཚུངས་རེད། རེད་དེ། སོ་སོའི་གི་ཅིག་དངོས་གནས་ཅིག་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་བས་ད་ཐོབ་ཐང་དེ་གི་ལོངས་སུ་སྤྱད་པ་ལ་ཡ་ཁོར་ཡུག་ཅིག་བཟང་པོ་ཅིག་ཡོད་པ་ཅིག་དགོས་ཀྱི་ཡོད་པ་རེད། ཁོར་ཡུག་དེ་ག་རེ་ཟེར་ན་སོ་སོའི་ག་པར་འགྲོ་གི་ཡོད་ན་དེ་འགྲོ་ཆོག་ཆོག་ཡོད་འགྲོ་ཆོག་ཡ་ཡོད་པ་ཅིག་དང་སོ་སོའི་གི་སེམས་ལ་ཡ་བསམ་འཆར་དང་ཅིག་ཀུན་སློང་ག་འདྲས་བྱས་པ་ནས་དེ་ཕར་ཕྱི་ལ་ཕར་སྟོན་ཆོག་ཡ་གི་ད་རང་དབང་ཟེར་ན་འདྲ་ཅིག་གི་དེ་གས་ཅིག་དགོས་ཀྱི་ཡོད་པ་རེད། རང་བཞིན་ལྷན་སྐྱེས་ཀྱི་སྒོ་ནས་ཐོབ་ཐང་དེ་གི་ལོངས་སུ་སྤྱོད་པའི་སྐབས་ལ་ཡ་གཞན་ལ་ཕན་པ་ཅིག་གི་ད་མིན་པ་ཅིག་ལ་ཡ་ཕར་ཕྱོགས་དེ་འདྲས་ལྟ་ཕྱོགས་དེ་འདྲས་ཟིན་དགོས་པ་རེད། བྱས་ཙང་དེ་འདྲས་བྱེད་པའི་སྐབས་ལ་ད་ཅིག་གི་རང་དབང་ཤུགས་ཀྱིས་སོ་སོའི་གི་བསམ་ཚུལ་དེ་བཤད་པ་དེ་ལ་ཡང་ཕར་ཕྱོགས་ནས་ཚུར་ཡང་འཁོན་འཛིན་བྱས་བྱས་ནས་རང་ཉིད་མྱང་ཡས་ད་རེད་དང་ཨ་ནི་བཙོན་ལ་བཅུག་པ་སོགས་ཀྱི་དེ་འདྲའི་ད་གནས་ཚུལ་རབ་དང་རིམ་པ་ཅིག་འཛམ་བུ་གླིང་གི་ཁྱོན་ལ་ཡོང་གི་ཡོད་རེད། བྱས་ཙང་ད་གང་ལྟར་ད་ང་ཚོ་བཀའ་མོལ་གནང་ཡ་ཅིག་ག་རེ་ཟེར་ན་ཉེ་བའི་ལོ་ཤས་ནས་བྱས་བྱས་ནས་ད་ཡང་ཅིག་འཛམ་བུ་གླིང་གི་སྲིད་གཞུང་ཁག་ཅིག་རེད། ལྷག་པར་དུ་ཨ་ནི་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་ཨ་ནི་དེ་འདྲའི་གི་ད་ཅིག་གི་མི་མང་གི་མངོན་འདོད་ལོངས་སུ་སྤྱོད་ཡ་ཐོག་ལ་ཡང་ཨ་ནི་སྟངས་འཛིན་དང་ཅིག་ག་ཚོད་རེད་འཁོན་འཛིན་མང་པོ་ཅིག་བྱུང་པ་ཙམ་མ་ཟད། གསར་འགོད་ལས་འགན་སྒྲུབ་མཁན་ཚོ་ཐོག་ལ་ཨ་ནི་ཅིག་འཚེ་བ་དང་འཁོན་འཛིན། གསར་འགོད་པ་འགའ་ཞིག་ཨ་ནི་ཅིག་བཙོན་ལ་ཡང་ཅིག་གི་བཅུག་པ་ལ་སོགས་པ་འདི་འདྲས་དང་ཨ་ནི་སོ་སོའི་ཚེ་སྲོག་ཕར་ཤོར་བ་འདི་འདྲའི་གནས་ཚུལ་ད་འཛམ་བུ་གླིང་ས་ཁུལ་མང་པོ་འབྱུང་གི་ཡོད་པ་རེད། དེ་ཚོ་ག་རེ་ཟེར་ན་ད་དངོས་གནས་བྱས་ཏེ་སུ་ལ་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་འགོ་ཁྲིད་ཚོ་ཡིན་ན་འདྲ། དམངས་གཙོའི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཡིན་ན་གང་ལྟར་ཁོ་ཚོས་སྟངས་འཛིན་དང་ཅིག་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་གསར་འགོད་པ་རང་ཉིད་ཀྱི་ངོ་བོའི་ཐོག་ནས་ད་དངོས་གནས་ཅིག་ངའི་ལས་འགན་འདི་བས་དངོས་གནས་ཅིག་བདེན་པ་དང་ཁུངས་ལྡན་དེ་བས་ར་སྤྲོད་དེ། མི་མང་མདུན་ལ་བཞག་ཡ་དེ་ཡིན། ཨ་ནི་ཅིག་མི་མང་གི་ལས་འགན་དེ་ག་རེ་ཟེར་ན་ང་ཚོས་མི་མང་མདུན་ལ་བཞག་པའི་གི་ད་ཅིག་གི་དངོས་ར་འཕྲོད་པའི་ལོ་རྒྱུས་དེ་གའི་ཨ་ནི་བས་ལག་པ་ལ་ལེན་བྱས་ནས་ད་གཞུང་མགོ་རྟིང་སློག་དགོས་ན་འདྲ། གཞུང་ལ་གཞུང་བཅོས་བསྒྱུར་གཏོང་དགོས་ན་འདྲ། ཨ་ནི་ཅིག་གི་དེ་འདྲའི་གི་ད་ལས་འགུལ་ཅིག་སྤེལ་ཡ་གི་ཁོར་ཡུག་ཅིག་གསར་འགོད་པས་བསྐྲུན་གྱི་ཡོད་རེད། དེ་ལྟར་གསར་འགོད་པའི་རང་དབང་ཐོག་ལ་ཡ་འཁོན་འཛིན་དང་དྲག་གནོན་དང་ཨ་ནི་ཅིག་གི་ཕྱག་ལས་གནང་མ་བདེ་བ་ག་ཚོད་ཡིན་ནའི་ད་གསར་འགོད་པ་ཚོས་གི་ག་རེ་ངའི་ལས་འགན་འདི་འདི་ཡིན་བསམ་པའི་ད་དངོས་གནས་ཅིག་གི་ལས་འགུལ་སྤེལ་གྱི་ཡོད་རེད། ད་དེ་ད་དངོས་གནས་གསར་འགོད་པའི་གི་ལས་འགན་གྱི་གཟི་བརྗིད་དེ་ད་དངོས་གནས་ཅིག་ལ་ལྷག་བསམ་རྣམ་དག་ཡིན་པའི་རྣམ་པ་ཅིག་བསྟན་བྱས་ནས་ད་འཛམ་བུ་གླིང་ནང་ལ་ཡང་ཅིག་གསར་འགོད་མང་པོ་ཅིག་དཀའ་ངལ་ཞེ་པོ་ཅིག་ཉག་ཕྲ་བོ་ཞིག་མྱོང་གི་ཡོད་རེད། ཡིན་ནའི་དེ་ལྟར་ཡིན་མིན་ལ་མ་ལྟོས་པའི་གསར་འགོད་པ་མང་པོ་ཡོད་པས་སོ་སོའི་སྲོག་ཡིན་ནའི་འབེན་ལ་བཅུག་བྱས་ནས་ད་བར་ནས་དམག་འཁྲུག་ཡོད་སའི་རྒྱལ་ཁབ་ཚོ་ནང་ལ་ལས་ཀ་དེ་འདྲ་སྤེལ་གྱི་ཡོད་རེད། ད་དེ་ཡང་དེ་ཚོ་ཡང་ཅིག་ག་ཚོད་རེད། གསར་འགོད་རང་དབང་མཐུན་ཚོགས་ཁག་གིས་དེ་ལ་བསྔགས་བརྗོད་ཞུས་འདུག་བསྔགས་བརྗོད་ཞུ་དགོས་ཀྱི་རེད་པ། ལགས་རེད། གསར་འགོད་པ་དམག་ས་ལ་གསར་འགོད་བྱེད་དུ་ཕྱིན་ནས་རང་སྲོག་དོར་བ། དཔེར་ན་སི་རི་ཡ་ནང་ལ་ཕྱི་ལོ་2017་ལོ་ལ་འདས་གྲོངས་སུ་གྱུར་པ་གྲངས་12་བྱུང་བཞག་དེ་དེ་བཞིན་ཡང་ས་ཁུལ་འགའ་ཞིག་ནང་ལ་དམག་འཁྲུག་མེད་པ་ཡིན་ནའི་དཔེར་ན་མེག་སི་ཀོ་ལྟ་བུ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་ཇག་ཚོགས་མང་པོ་ཡོད་པ་སོང་ཙང་ལྷག་པར་དུ་ཐ་མག་ཉལ་ཐག་གི་ཇག་པ་མང་པོ་ཡོད་དུས་ཇག་ཚོགས་འདི་ཚོས་གསར་འགོད་པ་བསད་བཞག་པ་འདི་ལ་ཕྱི་ལོ་2017་ལོ་ལ་གྲངས་11་ཆགས་བཞག་འདི་ལོ་ལོ་འགོ་བཙུགས་ཚར་ཚར་རེད། དེ་ཡིན་ན་ཡང་ད་ལྟ་བར་གསར་འགོད་པ་གསུམ་བསད་ཚར་བཞག་འཛམ་གླིང་ཁྱོན་ཡོངས་ནང་ལ་ཕྱི་ལོ་2017་ལོ་ལ་གསར་འགོད་པ་བསད་པའི་གྲངས་འབོར་དེ་65་བྱེད་ཀྱི་ཡོད་རེད། དེ་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱི་གྲངས་ཐོ་ཅིག་རེད། དེ་མིན་པའི་ཡང་International Federation of Journalists, IFJ རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་ཅིག་ཡོད་རེད། དེའི་གྲངས་འབོར་བཏོན་པར་གཞིགས་པ་ཡིན་པ་ཡིན་ན་ཕྱི་ལོ་2017་ལོ་ལ་གསར་འགོད་པ་གྲངས་81་རྐྱེན་འདས་སུ་ཕྱིན་བཞག་ས་རྐྱེན་འདས་སུ་ཕྱིན་པ་དེ་བསད་བཞག་པའི་གྲངས་འབོར་རེད་མ་གཏོགས་ཡང་རང་བཞིན་འདས་གྲོངས་སུ་ཕྱིན་པ་དེ་འདྲའི་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་གསར་འགོད་པའི་ཐོག་ལ་ཕྱོགས་གཅིག་ནས་དམ་དྲག་ཕྱོགས་གཉིས་ནས་གསར་འགོད་པའི་ཚེ་སྲོག་ལ་གནོད་འཚེ་དང་དེ་ཚོ་ལོ་སྔོན་མ་ལ་ལྟོས་པའི་ཞེ་དྲག་གི་གཞི་རྒྱ་ཆེ་རུ་ཕྱིན་ཡོད་རེད། གསར་འགོད་རང་དབང་ཨེ་ཤེ་ཡ་ནང་ལ་ཇེ་ཞན་ཇེ་སྡུག་ཏུ་འགྲོ་བ་ནང་བཞིན་གྱི་ཡང་ཨ་ཧྥེ་རི་ཁའི་གླིང་ཕྲན་ནང་ལ་ཇེ་སྡུག་ཏུ་འགྲོ་གི་ཡོད་རེད། འདི་ཅིག་གསན་རོགས་གནང་། Being a journalist in Africa remains a high risk. The latest report by Reporters Without Borders is appalling. At the bottom of the index is East Africa. གསར་འགོད་པའི་གསུང་དོན་གཙོ་བོ་འདི་ཨ་ཧྥེ་རི་ཁའི་ཡུལ་གྲུ་འདི་ཚོ་ཕྱོགས་གཅིག་ནས་དེ་སྔ་ནས་ཡར་རྒྱས་མེད་པར་ཆོས་ལུགས་ཀྱི་འཐེན་འཁྱེར་མང་བ། མི་རིགས་ཀྱི་འཐེན་འཁྱེར་མང་བ། རྩ་བའི་ཕྱིའི་མི་ཞིག་གིས་བལྟས་པ་ཡིན་པ་ཡིན་ན་ད་མི་རིགས་ནག་པོ་གཉིས་འདྲ་མཉམ་མཐོང་གི་ཡོད་རེད་དེ། ཡང་ཁོ་རང་ཚོ་ནང་ཁུལ་ལ་ང་ཧུ་ཏུ་ཡིན་ཁོང་ཏུ་སི་རེད། གང་ལྟར་མི་རིགས་དབྱེ་བ་རེ་ཕྱེ་བྱས་ནང་ཁུལ་འཁྲུག་རྩོད་དང་མི་གསོད་ཁྲག་སྦྱོར་ཞེ་པོ་བྱེད་ཀྱི་ཡོད་པ་སོང་ཙང་འཛམ་གླིང་ནང་ལ་རྒྱལ་ཁབ་180་ཐམ་པ་སྙན་ཐོ་བཏོན་པ་དེའི་ནང་ལ་སྡུག་ཤོས་དེ་བྱང་ཀོ་རི་ཡ། བྱང་ཀོ་རི་ཡ་དེ་ཚང་མས་ཡོངས་གྲགས་ལྟ་བུ་དེ་རེད། དེ་ནས་སྡུག་ཤོས་གཉིས་པ་དེ་ཨེ་རི་ཐེ་རི་ཡ་དེ་ཡིན་པ་རེད། 179་དེ་རེད། དེ་བཞིན་ཨི་ཐོ་པི་ཡ་ཞེས་པའི་རྒྱལ་ཁབ་རང་གི་དཔལ་འབྱོར་ཞན་པོ་དེ་ཡང་150་པ། ཇི་པུ་ཊི་ཞེས་པ་དེ་ཡང་ 173པ་དེ་འདྲའི་གི་རྒྱལ་ཁབ་དེ་ཚོ་པའི་འོག་ནས་བརྩིས་པ་ཡིན་ན་རྒྱ་གི་དམར་པོ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་མཁན་གསར་འགོད་རང་དབང་ཧ་ཅང་ཐ་ཤལ་ཡིན་མཁན་རྒྱལ་ཁབ་རྒྱ་ནག་ཆགས་ཀྱི་ཡོད་རེད། དེ་མིན་དཔལ་འབྱོར་གནས་སྟངས་ཡང་ཐ་ཞན་གསར་འགོད་རང་དབང་ཡང་ཐ་ཤལ་ཡིན་པ་དེ་ཚོ་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ཡུལ་གྲུ་དེ་ཚོ་དང་བྱང་ཀོ་རི་ཡ་དེ་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཀོ་རི་ཡ་ཨ་ཧྥེ་རི་ཁའི་གླིང་ཕྲན་ནང་ནས་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་ཡོད་པ་ཅིག་སའུ་ཐ་ཨ་ཧྥེ་རི་ཀ་རེད། ཡིན་ནའི་སའུ་ཐ་ཨ་ཧྥེ་རི་ཀའི་ནང་ལ་དཔེར་ན་ཇེ་ཁོབ་ཛུ་མ་ད་ད་ཆ་སྲིད་འཛིན་ནས་དགོངས་པ་ཞུས་ཚར་བ་རེད། དགོངས་པ་མ་ཞུ་རང་ཞུ་ཐུབ་པ་རེད། ཁོང་གིས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ལ་ལྐོག་ཟ་རུལ་སུངས་ཀྱི་གནད་དོན་མང་དག་བྱས། གང་ལྟར་ཕ་བ་གཅིག་ལ་པའི་གཏན་སྡོད་བྱེད་མཁན་ཚོང་པ་གུབ་ཏ་ཞེས་པའི་རྒྱ་གར་བ་ཅིག་བྱས། རྒྱ་གར་བ་འདི་དང་ཁོ་ཚོ་ལག་འབྲེལ་བྱས་ནས་གཞུང་གི་དངུལ་དང་གཞུང་གི་ད་དུ་བ་པའི་ལས་དོན་མང་དག་གི་ཕྱོགས་ལ་ལྐོག་ཟ་དང་ཕྱི་གསལ་ནང་གསལ་མེད་པ་དེ་འདྲའི་ནག་ཉེས་མང་དག་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ཧྥེ་རི་ཁའི་གླིང་ཕྲན་དེ་ལས་གང་ལྟར་འགྲོ་བ་མིའི་ཐོབ་ཐང་རེད། ལྷག་པར་དུ་གསར་འགོད་རང་དབང་ཐོག་ལ་གནས་བབ་དེ་ཧ་ཅང་སྐྱོ་པོ་ཡིན་པ་ཅིག་གསུངས་འདུག་གོ། ཨ་ཧྥེ་རི་ཁའི་གླིང་ཕྲན་ནང་ལ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་པ་རེད། རྒྱལ་ཁབ་མང་ཆེ་བ་དེ་ག་རེ་ཟེར་ན་ད་དངོས་གནས་བྱས་པ་སྐབས་གཅིག་ལ་ཡང་ཡོ་རོབ་ཀྱི་རྒྱལ་ཁབ་དཔེར་ན་དབྱིན་ཇི་བརྩིས་པའི་ཅིག་གི་ཧྥ་རན་སི་དང་ཨ་ནི་སི་པེན་དང་པོར་ཊུ་གལ་དང་ཨི་ཊ་ལི་དང་མང་པོ་ཅིག་གིས་ད་དབང་དུ་བསྡུས་པ་ཞིག་རེད། དབང་དུ་བསྡུས་པ་ཅིག་རེད་དེ་ཨ་ནི་ཁོ་རང་ཚོ་གིས་དེའི་སྐབས་ལ་ཡང་ཅིག་གི་སོ་སོའི་གི་ད་རང་དབང་དང་དངོས་ག་ཚོད་ད་འདྲ་མཉམ་དང་དེ་འདྲའི་ཐོབ་ཐང་རྩོད་བྱས་ནས་ད་རིམ་པས་རིམ་པས་ཅིག་གི་ག་ཚོད་རང་དབང་རང་བཙན་ཅན་གྱི་རྒྱལ་ཁབ་ཁག་ལ་རྒྱལ་ཁབ་ཞིག་ལ་གྱུར་པ་རེད། རེད་དེ་ད་ད་ལྟ་ང་ཚོ་གོང་དུ་ད་ལྟ་ཚེ་ཐར་གསུངས་པ་བཞིན་དཔེར་ན་ད་ཤར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཇི་བོ་ཏི་དང་ཨེ་རི་ཊི་རི་ཡ་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་རང་ཡང་ཅིག་གི་སྐབས་ཅིག་ལ་ཡང་ཨི་ཐོ་པི་ཡའི་འོག་ནས་ཅིག་འཐབ་རྩོད་བྱས་ང་ཚོར་རང་དབང་དགོས་ཡོད་ང་ཚོར་འདྲ་མཉམ་དགོས་ཡོད་ཟེར་བྱས་མཐའ་མར་ཨི་ཐོ་པི་ཡ་སོགས་དེ་འདྲ་ཡ་ཁ་གྱེས་པའི་གི་ད་རྒྱལ་ཁབ་སོགས་རེད་དེ། ད་ཡང་ཅིག་རང་ཉིད་པའི་ད་ཅིག་རྒྱལ་ཁབ་ཁོ་ནས་རང་དབང་ཅན་གྱི་རྒྱལ་ཁབ་ཆགས་པའི་སྐབས་ལ་ཡང་ད་ཅིག་ཐོག་མར་དཔེར་ན་ཅིག་རང་བཙན་སོགས་ད་དེ་འདྲ་རྩོད་ལེན་བྱེད་པའི་སྐབས་ཀྱི་ད་ཅིག་གི་ལངས་ཕྱོགས་དེ་ཡང་ཕར་དོར་བྱས་ནས་ད་ཡང་ཅིག་ད་ལྟ་ཚེ་ལ་སོང་རེད་སོ་སོའི་གི་ཅིག་དཔེར་ན་རྒྱལ་ཁབ་ཆུང་ཆུང་དེའི་ནང་གི་མི་མང་ཚོ་ལ་ཡང་དྲག་གནོན་བྱེད་ཡ་དང་མི་མང་དེ་གི་སྨྲ་བརྗོད་ཀྱི་རང་དབང་དེ་བཀག་ཡ་གི་དོན་དག་ལ་ཡང་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། ད་དེ་ཚོ་དཔེར་ན་ཐེ་བའི་ད་ཅིག་གི་ཐོག་མའི་དམིགས་ཡུལ་དང་ལོགས་སུ་གྱེས་པའི་ཅིག་གི་ད་ག་ཚོད་རེད། སྲིད་ཇུས་ག་ཚོད་ལངས་ཕྱོགས་ཅིག་ཡིན་པ་དེ་ལ་ཡང་ད་དཔེར་ན་ཅིག་གི་གསར་འགོད་པའི་གི་གཟིགས་ཕྱོགས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་གང་ལྟར་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་དངོས་གནས་ཅིག་འཛམ་བུ་གླིང་ནང་ལ་ད་ལྷོ་ཨ་ཧྥེ་རི་ཁ་ཙམ་མ་གཏོགས་ཅིག་གི་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཅིག་ད་ཅིག་ཉམས་མེད་པ་ཅིག་རེད། དེའི་སྒང་ལ་ད་ད་ཆ་རྒྱལ་ཁབ་དེ་ཚོ་གི་གཅིག་ནས་མི་མང་ཚོ་ལ་སྟངས་འཛིན་དང་སྲིད་དབང་གཅིག་སྡུད་པ་བྱ་ཡ་གི་དེ་འདྲའི་དཔེར་ན་ཡུ་གན་ཌ་སོགས་རྒྱལ་ཁབ་དེ་འདྲ་ཆ་བཞག་པ་ཡིན་ན་དངོས་གནས་ཅིག་ད་ཧ་ལས་པའི་ཅིག་གི་སྲིད་དབང་གཅིག་སྡུད་པ་སོགས་མི་མང་ཚོ་ལ་བཙན་གནོན་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། དེའི་གི་འགོ་ཁྲིད་ཀྱིས་དཔེར་ན་ད་ཅིག་གི་ད་ད་ལྟ་བར་ལོ་མང་པོ་རིང་ལ་ཡང་མི་མང་ཚོ་ལ་ཅིག་གི་དངོས་གནས་དྲག་གནོན་གྱི་ལས་འགུལ་སྤེལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་དཔེ་དེ་དཔལ་འབྱོར་ཐོག་ནས་ཞེ་དྲག་གི་ཅིག་ཉམས་མེད་པ་ཡིན་པ་གང་ཞིག་ལ་ཡང་ཨ་ནི་ཅིག་གི་མི་མང་གི་མངོན་འདོད་ཟེར་ན་དང་མི་མང་གི་རང་དབང་ཐོག་ལ་དེ་ཚོ་ཅིག་ད་དྲག་གནོན་ཅན་གྱི་སྲིད་ཇུས་བཟུང་བའི་ཉེར་ལེན་ལ་བལྟས་བྱས་ནས་ད་མི་མང་དེ་གའི་སྤྱིར་བཏང་བྱས་པའི་ད་ཅིག་གི་ཨ་ནི་དཔལ་འབྱོར་ཐོག་ནས་མར་ཕོངས་པ་རང་དབང་དང་ཅིག་དམངས་གཙོའི་ཐོབ་ཐང་ཐོག་ནས་མར་ཕོངས་བསྡད་པ་ཡིན་པ་དེ་ག་ད་རྒྱལ་ཁབ་ཡོངས་ཁྱབ་ཐོག་ནས་བལྟས་པ་རྒྱལ་ཁབ་ཚང་མ་དཔེ་རང་ལ་རྗེས་ལུས་ཐེབས་བསྡད་པའི་རྒྱལ་ཁབ་ཅིག་ཡིན་པ་ད་འཛམ་བུ་གླིང་སྤྱིར་བཏང་གི་མཐོང་ཕྱོགས་འདི་འདྲ་ཞིག་རེད། དཔེར་ན་ལྷོ་ཨ་ཧྥེ་རི་ཀ་ཨོ་ཙམ་ཞིག་ཡིན་གྱི་རེད་མ་གཏོགས་གཞན་དེ་མ་ཡིན་པའི་རྒྱལ་ཁབ་ཕར་ད་བྱང་ཕྱོགས་ལ་དཔེར་ན་ཨ་རབ་རྒྱལ་ཁབ་དེ་ཡིན་ན་འདྲ་ལྷོ་ཕྱོགས་ལ་མར་དབྱིན་ཇི་དང་མི་རིགས་ནག་པོས་ཀྱིས་དབང་བའི་རྒྱལ་ཁབ་དེ་ཡིན་ན་གང་ལྟར་ཅིག་སྤྱི་ཡོངས་ཐོག་ལྟ་དུས་ག་རྒྱལ་ཁབ་དཔེར་ན་ཨ་ཧྥེ་རི་ཀའི་གླིང་ཕྲན་ནང་གི་རྒྱལ་ཁབ་དེ་དངོས་གནས་ཅིག་གང་ཅིའི་ཐོག་ནས་ཅིག་ཞན་པའི་གནས་སྟངས་ཅིག་འོག་ལ་ཡང་གནས་བསྡད་ཡོད་རེད། ལགས་རེད། དེ་བཞིན་ཡུ་རེ་ཤི་ཡ་ཞེས་པའི་ཨུ་རུ་སུ་གཙོ་བོར་གྱུར་པའི་རྒྱལ་ཁབ་དེ་ཚོའི་ཡང་གནས་བབ་ཡང་ཧ་ཅང་གི་ཐ་ཞན་རེད། ལྷག་པར་དུ་ཨུ་རུ་སུའི་ནང་ལ་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་རྩ་བའི་མང་གཙོའི་ལམ་ལུགས་ཡིན་པའི་རྣམ་པའི་ཐོག་ནས་འོས་བསྡུ་དེ་ཚོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འོས་བསྡུ་བྱེད་ཕྱོགས་དེ་གས་ཚང་མ་ལོ་སྲིད་དབང་གཅིག་སྡུད་རང་བྱས་བྱས་གནས་བསྡད་ཡོད་རེད། ཨུ་རུ་སུ་དེ་རྒྱལ་ཁབ་180ཐམ་པའི་ནང་ནས་148པ་བྱས། ཐུར་ཀ་མེ་ནི་སི་ཐན་178པ། ཨ་ཛར་བྷ་ཇན་163པ་དེ་འདྲས་རེད། ད་ག་ནང་བཞིན་དཔེར་ན་ཨུ་རུ་སུ་དང་ཐག་ཉེ་འབྲེལ་ཆགས་ཀྱི་ཇོར་ཇི་ཡ་རེད། ཁིར་གྷི་སི་ཐན་རེད། དེ་ཚོའི་གནས་བབ་ཧ་ཅང་ཞན་པོ་ཡོད་རེད། སོང་ཙང་ད་ཨུ་རུ་སུ་གི་ད་ལྟའི་སྲིད་འཛིན་དེ་ལ་ཌི་མིར་ཕུ་ཊིན་རེད། ཁོང་རྩ་བའི་དམག་ཤུགས་ཀྱི་ཐོག་ནས་དྲག་ཤུགས་ཧ་ཅང་ཆེན་པོ་ཡོད་རེད། རྡུལ་ཕྲན་མཚོན་ཆ་དང་ཡོངས་རྫོགས་ཡོད་རེད། དེ་ནི་གསར་འགོད་རང་དབང་ཐོག་ལ་ཧ་ཅང་དམའ་པོ་རེད། དེ་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དེ་ཨ་མེ་རི་ཀ་དེ་རེད། ཨ་མེ་རི་ཀ་དེ་ཞེ་དྲག་གི་གལ་གནད་ཆེན་པོ་བརྩི་གི་ཡོད་རེད། ག་རེ་ཞུས་པ་ཡིན་ན་ཨ་མེ་རི་ཀའི་རྩ་ཁྲིམས་ཀྱི་ནང་ལ་བསྐྱར་བཅོས་དང་པོ་དེ་ཕྱི་ལོ་1791ལོ་ལ་གཏན་འབེབས་གནང་བ་རེད། བསྐྱར་བཅོས་གྲོས་ཆོད་1789ལོ་ལ་འཇོག་གནང་མཛད་པ་རེད། རྩ་ཁྲིམས་བསྐྱར་བཅོས་དང་པོ་དེའི་ནང་ལ་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འདུ་འཛོམས་ཆོག་པའི་རང་དབང་། གསར་འགོད་རང་དབང་། ཞུ་གཏུག་ཆོག་པའི་རང་དབང་། རང་དབང་ལྔ་དེ་དེའི་ནང་ཚང་བསྡད་ཡོད་རེད། དེ་ལ་First Amendment ཞེས་བྱས། ད་གང་ལྟར་འདི་དཔེ་ཞེ་དྲག་གི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། རེད་དེ་ཡིན་ནའི་ཨ་མེ་རི་ཀ་དེ་དེ་སྔ་ལ་ལྟོས་པས་ད་ལྟ་རྒྱལ་ཁབ་180ཐམ་པ་ནས་45པ་ལ་མར་ཆག་བསྡད་ཡོད་རེད། འདི་ཅིག་གསན་རོགས་གནང་། Worsened under Trump, but He has added this extra layer of outward hatred of journalism and media freedom and disrespect for the First Amendment that comes from his comments, you know, calling. འཛམ་གླིང་གི་རྒྱལ་མཚམས་མེད་པའི་གསར་འགོད་རང་དབང་ལྷན་ཚོགས་ཀྱི་བྱང་ཨ་རིའི་འཛིན་སྐྱོང་འགན་འཛིན་མར་གོ་ཨེ་ཝིན་གྱིས་གསུངས་དོན་གཙོ་བོ་དེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསར་འགོད་པའི་ཐོག་ལ་གསར་འགྱུར་རྫུན་མ་ལ་སོགས་པ་འདི་བྱུང་ནས་མཐོང་ཆུང་ཁྱད་གསོད་བྱས་པའི་གནད་དོན་འདི་ཐོག་ནས་གསར་འགོད་རང་དབང་ལ་ཕམ་ཉེས་ཆེན་པོ་ཕྱིན་ཡོད་རེད་ཅེས་གསུང་གི་ཡོད་རེད། དེ་དེ་བཞིན་ཡང་ཁོང་གིས་གསུངས་པའི་གསུང་གི་དུམ་བུ་གཞན་ཞིག་གསན་རོགས་གནང་། So we know that there is a correlation there. And there was also a recent story about U.S. ambassador in Uganda. དེ་བཞིན་གྱི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ཤུགས་རྐྱེན་འདིའི་ཐོག་ནས་ཨ་མི་རི་ཀའི་གཞུང་ཚབ་པ་ཅིག་ཡུ་གན་ཌ་ལ་ཕེབས་པའི་སྐབས་ལ་གཞུང་ཚབ་པ་དེས་གསར་འགོད་རང་དབང་དང་དེ་ཚོ་གལ་ཆེན་པོ་རེད་གསུང་བཤད་གནང་བར་བརྟེན་ནི་ཡུ་གན་ཌ་གི་དྲིལ་བསྒྲགས་བློན་ཆེན་དེས་གསར་འགོད་རང་དབང་ཐོག་ལ་ང་ཚོ་གསུང་བཤད་མ་གནང་རོགས་གནང་། ཁྱེད་རང་ཚོའི་རྒྱལ་ཁབ་ཀྱི་སྲིད་འཛིན་གྱིས་གསར་འགོད་པ་ལ་ལན་འདེབས་ཙམ་ཡང་གནང་གི་ཡོད་མ་རེད་ཟེར་ཏེ་ཁོང་གིས་ཚུར་ལན་བསྐྱོན་པ་དང་དེ་འདྲའི་གི་གནས་ཚུལ་བྱས་ཡོང་དུས་ད་ཨ་མི་རི་ཀ་རྩ་བའི་རྒྱལ་ཁབ་རྒྱ་ནག་དང་དེ་ཚོ་བསྡུར་བ་ཡིན་ན་ད་ཨ་མི་རི་ཀའི་རང་དབང་དང་གསར་འགོད་རང་དབང་སྨྲ་བརྗོད་རང་དབང་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཧ་ཅང་གི་ཚད་མཐོ་པོ་རེད་དེ། ཡིན་ན་ཡང་དེ་སྔ་བལྟས་པའི་ཕྲན་བུ་ཞིག་མར་ཆག་པ་ཅིག་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་བཏོན་གནང་འདུག་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་བཏོན་ཡ་དེ་འགྲོ་བ་མིའི་ཐོབ་ཐང་རེད། ལྷག་པར་དུ་སྨྲ་བརྗོད་རང་དབང་བཟང་ཞན་ལ་མི་ལྟོས་པའི་རྒྱལ་ཁབ་180་ཐམ་པ་ཡོད་པ་གསུངས་པས། ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་རྩེ་ཕུད་དེ་ནོར་ཝེ་རེད་ཤག་ཨ་ནི་སྐྱོ་ཤོས་དེ་བྱང་ཀོ་རི་ཡ་རེད་ཤག་བྱས་ཏེ་དེའི་བར་ལ་ད་རྒྱལ་ཁབ་དཔེར་ན་178་ཚུད་ཡོད་པ་རེད། བྱས་ཙང་དེ་གའི་ཚང་མ་ཉམས་ཞིབ་གནང་མཁན་ཚོས་ཀྱིས་གཟིགས་ཀྱི་ཡིན་ན་ད་རྒྱལ་ཁབ་འདི་དང་འདི་ནང་གནད་དོན་འདི་འདྲ་རེད་འདུག་བསམ་པའི་དངོས་གནས་ཅིག་དབྱེ་ཞིབ་པ་ཚོ་ཡིན་ན་འདྲ་སློབ་ཕྲུག་ཚོ་ཡིན་ན་འདྲ་ཚང་མས་ཐུགས་ཞིབ་གནང་ཡས་ཀྱི་གནས་ཚུལ་ཆགས་ཡོད། ལགས་རེད། འཛམ་གླིང་གི་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་ཕྱི་ལོ་2018་ལོའི་འཛམ་གླིང་གི་རྒྱལ་ཁབ་180་ཐམ་པའི་གསར་འགོད་རང་དབང་གི་གནས་བབ་ཀྱི་བྱ་རའི་རེའུ་མིག་བཏོན་པ་འདིའི་ཐོག་ལ་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་ནང་ཞུགས་མཁན་བེམ་པོ་སྟོབས་རྒྱལ་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་བསམ་བློའི་ནང་སེམས་ཚོར་ངན་པ་སླེབས་པའི་སྐབས་བཟང་ཕྱོགས་ཀྱི་བསམ་བློ་གཏང་དགོས་པའི་སྐོར་བཀའ་སློབ་སྩལ་གནང་བར་དྲ་ལམ་ཐོག་མང་པོས་ཐུགས་སྣང་གནང་བཞིན་ཡོད་པའི་གནས་ཚུལ་ཐོན་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་མའི་ཁལ་ཌེན་བི་ཞུ་བ་གཟིགས་སྐོར་དུ་ཕེབས་སྐབས་མཇལ་འཕྲད་གནང་ཡོད་པ་དང་། ཁོང་གིས་མཇལ་འཕྲད་སྐབས་དེང་སང་བོད་པའི་སློབ་ཕྲུག་མང་ཆེ་བ་རྒྱ་གར་ནང་སྐྱེས་ཡོད་ཀྱང་བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་ལ་གཅེས་འཛིན་བྱེད་བཞིན་པ་དེར་ཧ་ཅང་དགའ་ཚོར་བྱུང་ཅེས་བསྔགས་བརྗོད་ཆེན་པོ་ཞུས་གནང་འདུག། ལྷོ་བྱང་ཀོ་རི་ཡའི་ནང་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། དེ་སྔ་ཕྱོགས་གཉིས་བར་བཞག་གནང་བའི་ཀོ་རི་ཡའི་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་དག་ཞི་བདེའི་མཐུན་གྲོས་སུ་བསྒྱུར་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མར་ཀོ་རུ་པི་དང་པེ་ཊྲིག་ལེ་ཧི་རྣམ་གཉིས་ཀྱིས་རྒྱ་ནག་གིས་རྒྱལ་སྤྱིའི་སྐོར་སྲུང་ལྷན་ཚོགས་ཀྱི་སྙན་ཐོ་བེད་སྤྱོད་ལོག་པ་བཏང་ནས་ཕྱི་སྡོད་རྒྱ་རིགས་ལ་བརྙས་བཅོས་དང་རྒྱ་ནག་ནང་དེ་དག་གི་ནང་མིར་བརྡབ་གསིག་བཏང་བའི་སྙན་ཐོ་བཀོད་ལུགས་ཨ་མི་རི་ཀའི་ཁྲིམས་དོན་དྲུང་ཆེར་ཞུ་གཏུག་གནང་ཡོད་པའི་གནས་ཚུལ་འདུག། གསན་རྣམ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། ང་ཀརྨ་རྒྱ་མཚོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.